སྔོན་མ་ལོ་ད་2002། 2003་རེད། 2003་གི་སྐབས་སུ་ཡིན་ན་ཡང་རེད། 2012་ཀྱི་སྐབས་སུ་ཡིན་ན་ཡང་རླུང་གི་ན་ཚ་ཤུགས་ཆེན་པོ་བྱུང་བ་རེད་ང་རང་ལ། དེ་ནས་སྲོག་རླུང་གི་ན་ཚ་ཤུགས་ཆེན་པོ་བྱས་ཡོང་དུས་དཔེ་དཀའ་ངལ་ཆེན་པོ། མཚན་ལ་གཉིད་ཞེ་དྲག་མེད། ཟ་མ་ཞིག་ཟ་ན་ཡང་ཡི་ག་མེད། དེ་ནས་མི་དང་ཐུག་ཡོང་དུས་སྐད་ཆ་བཤད་སྙིང་མ་བྲོ། ཅིག་གིས་དེ་སྣང་བ་ཐམས་ཅད་དགྲ་རུ་ལངས་པ་ལྟ་བུ་དེ་འདྲ་གི་རྐྱེན་ངན་པ་བྱུང་བ་རེད། ད་དེ་ལ་ཡང་ཅིག་གཞན་པ་ལ་ཡང་ཅིག་བཀའ་བསྒོ་དགེ་སྒྲུབ་གནང་རོགས་ཅིག་ཟེར་ཡ་འདྲ་པོ་ཅིག་དབང་གནང་རོགས་ཅིག་ཟེར་བ་ཡིན་ན་ཕན་ཐོགས་མེད་པ་ཅིག་གི་ཚོར་བ་འདྲ་ཅིག་སླེབས་སོང་། ད་དེ་ཚོ་དྲང་པོ་ཞུ་དགོས་ཀྱི་རེད་བ། དེ་བྱེད་དུས་ད་བློ་སྦྱོང་ཐོག་ལ་བསམ་བློ་བཏང་ནས་བླ་མའི་གདམས་ངག་སྐྱབས་རྗེ་མཁྱེན་བརྩེ་རྡོ་རྗེ་འཆང་ཆེན་པོ་སྐུ་མདུན་ནས་མང་པོ་ཞུས་མྱོང་། ད་དེ་འདྲ་ཡིན་དུས་ཅིག་དེ་དང་སྐྱབས་རྗེ་འཁྲུལ་ཞིག་རིན་པོ་ཆེ་སྐུ་མདུན་ནས་མང་པོ་ཞུས་མྱོང་གདམས་ངག་ལྷག་པར་དུ་2002་ལོ་ལ་ན་བསྡད་པའི་སྐབས་སུ་ལ་གདམས་ངག་མང་པོ་ཐོབ་སོང་། དེ་དུས་གདམས་ངག་ཐོབ་པ་རེད། ཕ་གི་ཞེ་ཆེན་བསྟན་གཉིས་དར་རྒྱས་གླིང་ང་གདམས་ངག་མཛོད་གནང་བསྡད་པའི་སྐབས་སུ། འོ་དེ་དུས་ད་དེ་འདྲ་ཐོབ་པ་རེད། དེ་དུས་ད་ཏན་རེ་ཐོན་དུས་ད་འདི་བཀའ་གདམས་ཀྱི་ཚིག་དེ་ཚོ་བྲིས་ཏེ་བསམ་བློ་མང་པོ་ཞིག་བཏང་། གང་ཐུབ་ཅི་ཐུབ་བསམ་བློ་བཏང་ཡོང་དུས་ནད་དེ་ཟླ་བ་གཉིས་ཙམ་རྗེས་ལ་ག་ལེ་ག་ལེ་དྲག་པ་རེད། ཨེམ་ཆི་གིས་ཟེར་ན་ད་ཐབས་ཤེས་ཡོད་མ་རེད། ད་སྲོག་རླུང་གི་ན་ཚ་རེད། སོ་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 ཅིག་སྨན་བཅོས་བྱས་སེམས་པ་སྐྱིད་པོ་བྱས་ཟེར་ཡ་ཞིག་མ་གཏོགས་གང་ཡང་མི་འདུག་ད་སེམས་པ་སྐྱིད་པོ་བྱས་འཆམ་འཆམ་འགྲོ་དགོས་རེད། དེ་ནས་ད་སོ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 ་སྐྱིད་པོ་བཏང་དགོས་རེད་མ་གཏོགས་སྐྱིད་པོ་བྱེད་དགོས་རེད་མ་གཏོགས་ད་སྨན་དང་སྨན་བཅོས་ཀྱིས་བྱས་ཟེར་ན་ཁ་ཐུག་ཁ་ཐུག་རེད། ལྷག་པར་སྲོག་རླུང་དེ་དཀའ་ངལ་ཆེན་པོ་རེད་ཟེར་ཡོང་དུས་དེ་སོ་སོ་གི་ཐབས་ཤེས་འདྲ་ཞིག་བྱས་ད་མ་ཐུབ་མ་བྱེད་རང་བྱེད་རེད། ཁོ་ན་ཡོང་དུས་འུ་ཐུག་པ་རེད་བ། དེ་འུ་ཐུག་ཡོང་དུས་ནད་དྲག་དགོས་ཡོད་རེད། དྲག་ཡ་ལ་ད་ཐབས་གཞན་དེ་མེད་པ་ཡིན་དུས་ཐབས་གཅིག་པུ་དེ་ལ་བརྩོན་དགོས་ཀྱི་ཡོད་དུས་དེ་ནས་བསམ་བློ་ཞིག་བཏང་། བློ་སྦྱོང་དེ་ལ་ཡང་གང་ཐུབ་ཅི་ཐུབ་ཉམས་མྱོང་ཡོད་མ་རེད། ཡིན་ན་ཡང་ཡིད་དཔྱོད་ཀྱིས་དྲངས་པའི་ད་བསམ་བློ་ཞིག་བཏང་པ་རེད། དེ་འདྲ་ཞིག་ཏུ་སེམས་ཡོང་དུས་ཕན་ཐོགས་ཆེན་པོ་བྱུང་ནས་རྗེས་མ་ནད་དེ་དྲག་པ་རེད། སྲོག་རླུང་དེ་ག་ལ་གང་འཚམ་ཞིག་དྲག་པ་རེད། འོ་དེ་འདྲའི་གི་ཐོག་ནས་ད་ཉམས་མྱོང་གི་ཐོག་ནས་བསམ་བློ་བཏང་ཡོང་དུས་ཡ་གཅིག་དེ་ཙམ་ཞིག་ཡིན་ན་ཡང་ད་དེ་ད་ཆུང་ཆུང་རེད་བ། སྲོག་རླུང་དེ་ཚོ་འདྲ་ད་གོ། ད་ཡིན་ན་ཡང་དེ་ལས་ཤུགས་ཆེ་ཙམ་ཞིག་ག་རེ་ཟེར་ན་རྐྱེན་ངན་པ། མི་ཡིས་སོ་སོ་ལ་ཡ་ཁ་བཏང་ཡ་ད་ང་ཚོ་དཀའ་ངལ་ཆེ་ཤོས་དེ་རེད་བ། ཉམས་ལེན་གྱི་ཆོས་པ་ནང་ལ་ཡ་ཁ་བཏང་ཡ། གཅིག་གིས་གཅིག་ལ་སྐྱོན་འཛུགས་བྱེད་ཡ། སྐྱོན་བརྗོད་ཡ། སོ་སོས་ཡག་པོ་བྱས་པ་ཡིན་ན་ཡང་གཞན་གྱིས་ཡག་པོ་བྱེད་ཀྱི་མི་འདུག་སོ་སོས་ཆོས་རྣམ་པར་དག་པ་བསྒྲུབས་ན་ཡང་ཨོ་ཁོ་ཆོས་པ་རྫུན་མ་རེད། ཆོས་པ་རྣམ་དག་མ་རེད། རང་དངོས་གནས་རྣལ་འབྱོར་པ་ཡིན་ན་ཡང་ཁོ་རྣལ་འབྱོར་པ་ངོ་མ་མ་རེད། རྣལ་འབྱོར་པ་རྫུན་མ་རེད་ཟེར་བཤད་ཡོང་དུས། དེ་ནས་ཁོང་ཁྲོ་ཚ་པོ་ཆགས་ཡོང་གི་འདུག་ཁོང་ཁྲོ་ཚ་པོ་ཆགས། ཞེ་སྡང་ཤུགས་ཆེ་རུ་སོང་བ། ཁོང་ཁྲོ་ཤུགས་ཆེ་རུ་འགྲོ་གི་འདུག་ཨོ་ད་དཀའ་ངལ་ཆེ་ཤོས་དེ་རེད། འཇིག་རྟེན་པ་ལ་ཁག་ཡོད་མ་རེད། ང་ཚོ་ཆོས་པ་ནང་ལ་དེ་འདྲ་མང་པོ་ཡོང་གི་འདུག་བ། དགོན་པ་ཕན་ཚུན་ལ་འགྲན་བསྡུར་མང་པོ་ཡོང་གི་ཡོད་རེད། ཨོ་དཔལ་འབྱོར་ཐོག་ནས་ཕན་ཚུན་འགྲན་བསྡུར་མང་པོ་ཡོད་རེད། རྒྱུ་འཕྲོག་སོང་ཟེར་གི་རེད། དཔལ་འབྱོར་འཕྲོག་སོང་ཟེར་གི་རེད། སྦྱིན་བདག་འཕྲོག་སོང་ཟེར་གི་རེད། ད་སྐད་ཆ་མང་པོ་ཡོད་རེད། དེ་ཚོ་གསལ་པོ་ཞེ་དྲག་རེད། དེ་འདྲ་ཡིན་དུས་དེ་ཚོའི་སྐབས་ལ་དཀའ་ངལ་འཕྲད་ཡོང་དུས་སྦྱིན་བདག་འཕྲོག་སོང་ཟེར་ཡོང་དུས་མཚན་ནང་གུང་ལ་གཉིད་མ་ཁུག་དཀའ་ངལ་འདུག་བ། ཨོ་དེ་འདྲ་དཀའ་ངལ་ཡོད་རེད་ད། དེ་ནི་དཔལ་འབྱོར་འཕྲོག་སོང་ཟེར་དུས་དཀའ་ངལ་འདུག་བ། དེ་ཚོ་རེད་དེ་ཁོ་དངོས་ཡོད་གནས་ཚུལ་རེད། རེད་བ། དངོས་ཡོད་གནས་ཚུལ་རེད། ང་རང་ཚོ་ད་ནང་ནང་ལ་ཆོས་པ་རེད། གཅིག་གིས་གཅིག་ལ་ཕར་གསལ་པོ་བཤད་བཞག་པ་རེད། དེ་འདྲ་ཡིན་དུས་ཅིག་དེ་ཚོ་དེ་འདྲ་བའི་གི་ད་དཀའ་ངལ་ཅིག་འཕྲད་ཡོང་དུས་ཅིག་ང་ཆོས་པ་ཡིན། ང་གཞན་དང་མ་འདྲ་བ་ཅིག་ཡིན་བསམ་པའི་གི་སྤོབས་པ་ཅིག་ཡོད། དེ་གཞན་གྱིས་མི་བརྩི་མི་ཡོང་དུས་མི་བརྩི་ཡོང་དུས་དེ་ནས་མདོ་ཤོར་ཁོང་ཁྲོ་ཟ། དེ་འོ་དེ་འདྲ་གི་རྐྱེན་མང་པོ་ཡོད་རེད། ད་མགོ་རྙོག་ཚ་པོ་ཆོས་པ་ཟེར་ཡ་དེ་ལ་ང་རང་ཚོ་ཆོས་བྱེད་ཡ་དེ། བདག་འཛིན་གྱི་གཉེན་པོ་ལ་འགྲོ་བའི་ཆེད་དུ་ཆོས་ཉམས་ལེན་བྱེད་ཀྱི་ཡོད་རེད། ཕར་ཕར་ཆགས་ཡོང་དུས་བདག་འཛིན་གྱི་ཁ་སྣོན་ལ་འགྲོ་གི་འདུག་བ། ཁ་སྣོན་འགྲོ་གི་ཡོད་རེད། འོ་དེ་རེད། སོ་བྱང་སྔགས་གསུམ་གྱི་སྡོམ་པ་ཞུས་པ་ཡིན་ན་ཡང་རེད། ལོ་གསུམ་ཕྱོགས་གསུམ་ཅིག་ཞུགས་པ་ཡིན་ན་ཡང་རེད། ལོ་12་13་ལ་དཔེ་ཆ་ཅིག་བལྟས་པ་ཡིན་ན་ཡང་རེད། ཅིག་གང་འཚམ་ཅིག་ད་དེ་ཐམས་ཅད་དེ་ཚེ་འདི་ཡི་ད་གྲགས་པ་དང་སྙན་གྲགས། གོ་ས། དེ་ཚོ་ཡར་མཐོ་རུ་འགྲོ་ཡག་བདག་འཛིན་དེ་ཡར་མཐོ་རུ་འགྲོ་ཡག་གི་ཆ་རྐྱེན་འགྲོ་བ་མ་གཏོགས་དེ་ཕར་བཅོམ་བྱེད་ཀྱི་གཉེན་པོ་ལ་འགྲོ་ཐུབ་མི་འདུག་ད་དེའི་ཐབས་ལ་ད་ནི་བློ་སྦྱོང་གི་ད་ཆོས་འདི་ནང་ལ་ཡ་ཅིག་གཟུང་བའི་ཡུལ་དུ་སྣང་བ་འདི་ཐམས་ཅད་དང་ལྷག་པར་དུ་ཅིག་མི་ཁ་སྐུར་འདེབས་བསྟོད་པ་དང་སྨད་པ་ལ་སོགས་པ་རེ་བ་དང་དོགས་པ་ལ་སོགས་པ་གཉིས་འཛིན་གཉིས་ཆོས་འདི་ཚོ་ཐམས་ཅད་དེ་ད་སེམས་ཀྱི་འཁྲུལ་སྣང་རེད་བསམ་པ་དེའི་ངང་ལ་མཉམ་པར་བཞག་དགོས་པ་རེད་དོ། ད་དེ་དེ་འདྲ་ཅིག་གི་ངང་ལ་མཉམ་པར་བཞག་མ་ཐུབ་ན་སེམས་ཀྱི་གནས་ལུགས་མཐོང་ཟེར་ཡ་དེ་དཀའ་ལས་ཁག་པོ་རེད། སེམས་ཀྱི་གནས་ལུགས་མཐོང་ཟེར་ཡ་དེ་དེ་ལྟ་བུའི་གི་རྐྱེན་ངན་པ་ཐམས་ཅད་བྱང་ཆུབ་ཀྱི་ལམ་དུ་ཚུར་ཁྲིད། དེ་དང་དེའི་ངོ་བོ་ལ་བརྟགས་ཤིང་དཔྱད་པས་དེ་དག་གི་རྐྱེན་ལ་བརྟེན་ནས་སེམས་ཀྱི་གནས་ལུགས་མཐོང་དགོས་པ། ལྷག་པར་དུ་ད་ལྟའི་གི་ད་ཕྱིན་ཅི་ལོག་པའི་རྣམ་པར་རྟོག་པ། བདག་འཛིན་གྱི་བློ། ཆགས་སོགས་ཉོན་མོངས་པའི་རྣམ་པར་རྟོག་པའི་གི་བློ་འདི་ཡི་ངོ་བོ་ལ་བརྟགས་ཤིང་དཔྱད། དེ་ཡི་ངོ་བོ་ལ་དཔྱད་ཡོང་དུས་དེ་དག་གི་ནང་ནས། དེ་ནི་ཕྱག་རྒྱ་ཆེན་པོའི་སྐབས་སུ་ཡིན་ན་སེམས་ཀྱི་རང་བཞིན་འོད་གསལ་རྙེད་ཐུབ་ཡག་རྫོགས་པ་ཆེན་པོའི་སྐབས་སུ་ཡིན་ན་རང་བྱུང་གི་རིག་པ་དེའི་ནང་དུ་རྙེད་ཐུབ་ཡག་དབུ་མའི་སྐབས་སུ་ལ་ཟབ་མོ་སྤྲོས་པ་དང་བྲལ་བའི་གནས་ལུགས་དེ་དེའི་ངང་ནས་རྙེད་ཐུབ་པ། དེ་ཡིན་དུས་ད་ལྟའི་གི་རྣམ་རྟོག་འདིའི་ངང་ནས་རྙེད་དགོས་པ་རེད། ད་ལྟའི་གི་རྣམ་རྟོག་འདིའི་ངང་ནས་རྙེད་དགོས་ཀྱི་ཡོད་ན་ད་ལྟའི་གི་རྣམ་རྟོག་གི་ངོ་བོ་དེ་ངོས་ཟིན་དགོས་ཀྱི་ཡོད་རེད། དེའི་རྩལ་སྦྱོང་དགོས་པ་རེད། དེ་ལ་གནད་དུ་བསྣུན་དགོས་པ་རེད། དེ་དབང་འོག་ཏུ་ཆུད་དགོས་པ་རེད། དེ་རང་གི་དབང་འོག་ཏུ་ཆུད་ཡོང་དུས་དེའི་ངང་ནས་དེ་ནས་སེམས་ཀྱི་གནས་ལུགས་མཐོང་ཐུབ་ཡ་ཡོད་པ་རེད། དེ་བྱེད་ཡ་ལ་དང་པོ་རང་གི་འཁྲུལ་སྣང་དེ་འཁྲུལ་སྣང་ཡིན་པ་ངོ་ཤེས་དགོས་ཀྱི་འདུག་ལས་དང་པོ་པ་དེ་གལ་ཆེ་ཤོས་དེ་རེད། འོ་དེ་ཚོ་འཁྲུལ་པའི་སྣང་བ་རེད། དཔེར་ན་བསྟོད་པ་ཅིག་བྱུང་པ་ཡིན་ན་ཨ་དེ་ལ་དགའ་རྒྱུ་གང་ཡོད་རེད། སྒྲ་གྲགས་ཙམ་ཞིག་རེད། བློ་ཡིས་ཕར་བཏགས་ཙམ་ཞིག་རེད་མ་གཏོགས་དོན་ལ་བསྟོད་སྨད་ཟེར་ཡ་དེ་ཡོད་མ་རེད། བསྟོད་པ་ལ་བརྟེན་ནས་སྨད་པ་བཏགས་པ་རེད། སྨད་པ་ལ་བརྟེན་ནས་བསྟོད་པ་བཏགས་པ་རེད་མ་གཏོགས་བསྟོད་པ་དོན་ལ་རང་བཞིན་གྱིས་མ་གྲུབ་པ་རེད་བསམ་དུས་དེའི་ངོ་བོ་ལ་བཞག་ཡོང་དུས་དེ་འཁྲུལ་སྣང་ཡིན་པ་ལ་ཤེས། དེ་བློ་ཡིས་ཕར་བཏགས་ཙམ་གཅིག་གཉིས་འདས་པ་ཙམ་ཡིན་པ་ཤེས་ཡོང་དུས་དེ་ནས་བསྟོད་པ་ལ་དགའ་ཡ་དང་བསྟོད་པ་ལ་ཡ་ཆེད་དུ་གཉེར་ཡ་གི་བློ་དེ་རང་བཞིན་གྱིས་ཟད་ཡོང་གི་འདུག་བ། དེ་ཉམས་ལེན་དེ་འདྲ་སེ་འགྲོ་དགོས་ཀྱི་འདུག་ཟུར་བཅད་ནས་སུ་སྨད་ར་བཏང་ཡོང་དུས་ཨ་ཅིག་ཁྱོད་གདོན་རེད། འབྱུང་པོ་རེད། འདྲེ་རེད། ལྟས་ངན་རེད་ཟེར་ག་ཚོད་ཅིག་བཤད་བྱུང་ན་ཡང་ཨོ་དེ་ཇི་ལྟར་བསྟོད་པའི་ཚིག་ལ་ངོ་བོ་མེད་པ་དེ་འཁྲུལ་སྣང་ཡིན་པ་བཞིན་དུ་སྨད་པའི་ཚིག་དེ་ཡང་རང་བཞིན་གྱིས་མེད་པ་རེད། སྨད་པ་ཡང་ཚིག་རེད། ཁྱོད་ལྟས་ངན་རེད་ཟེར་བཤད་ཡོང་དུས་ལྟས་ཟེར་བའི་སྐབས་སུ་ལ་ཏ་ཡི་གེ་གསུམ་བསྡུས་ནས་ལྟས་ཟེར་ལབ་བཞག་པ་རེད། དེ་གསུམ་དེ་ཕར་ཁ་སྤྲད་བཞག་ན་དེ་ཡང་མི་འདུག་ངན་ཟེར་དེ་ང་དང་ན་གཉིས་ཚུར་བསྡུས་བཞག་དུས་ངན་ཟེར་ལབ་པ་རེད། དེ་གཉིས་ཁ་སྤྲད་བཞག་ན་ངན་ཟེར་ཡ་དེ་མི་འདུག་དོན་དག་རང་གི་འཁྲུལ་སྣང་གི་བློ་ཡིས་ཕར་ངན་པ་དང་བསྟོད་པ་ཟེར་མཁན་དེ་བཏགས་བཞག་པ་རེད་མ་གཏོགས་སྨད་པ་དང་བསྟོད་པ་བཏགས་བཞག་པ་རེད། རེ་བ་དང་དོགས་པ་ཟེར་མཁན་དེ་བཏགས་བཞག་པ་རེད་མ་གཏོགས་དོན་ལ་མི་འདུག་བསམ་པའི་འཁྲུལ་སྣང་ལ་འཁྲུལ་སྣང་ཡིན་པ་ལ་དང་པོ་ངོ་ཤེས། དང་པོ་ངོ་ཤེས། ཁྲིད་རིམ་ནང་ལ་འདུག་བ། དང་པོ་ངོ་ཤེས་པ་བྱས། བར་དུ་གདེང་ཐོབ་པ་དགོས་ཀྱི་རེད་གསུང་བ་རེད། ངོ་ཤེས་པ་ཙམ་གྱིས་ཕན་གྱི་མི་འདུག་ཚེ་རབས་ཐོག་མེད་ནས་ང་ཚོ་བག་ཆགས་ངན་པ་ལ་གོམས་བསྡད་ཡོད་རེད། དེ་གོམས་བསྡད་པ་ཡིན་དུས་གནས་སྐབས་གནས་སྐབས་ཅིག་ཉི་མ་གཅིག་ཙམ་ཞིག་བདུན་ཕྲག་གཅིག་ཙམ་ཞིག་ལ་ཕལ་ཆེར་ཅིག་ད་རྟོགས་ཐུབ་སོང་བསམ་བསམ་ཅིག་ཡོང་གི་རེད་དེ། བག་ཆགས་དེ་མཐུ་ཟབ་པ། བག་ཆགས་དེ་གཏིང་ཟབ་དྲགས་ཡོང་དུས་ཡང་ཅིག་རྐྱེན་དེ་གློ་བུར་བ་ཅིག་ལ་བརྟེན་ནས་ཡང་སྔར་གྱི་ལམ་ངན་པ་དང་བག་ཆགས་ངན་པ་ལ་ཕར་འགྲོ་ཡག་གི་ཉེན་ཁ་ཡོད་རེད། དེ་འདྲ་ཡིན་དུས་བརྟན་པ་མ་ཐོབ་ཀྱི་བར་དུ། རང་ལ་བཙན་ས་ཟིན་མ་ཐུབ་ཀྱི་བར་དུ། གདེང་མ་ཐོབ་ཀྱི་བར་དུ་སྦྱང་དགོས་པ་རེད། སྦྱངས་ནས་ལྷག་པར་དུ་རྣལ་འབྱོར་པ་ཡིན་ན་དེ་ལྟ་བུའི་གི་ད་གྲགས་པ་ངན་པ། སྐུར་བ་བཏབ་བསྡད་ས། མི་ཁ་བྱེད་ས་དེ་འདྲ་གི་ནང་དུ་ཕར་དམིགས་སུ་འགྲོ་ནས་དེའི་ནང་དུ་ཕར་འགྲོ། དེ་ལ་ཡང་ལོངས་སུ་སྤྱོད། དེ་དག་དང་དུ་ལེན་ནས་དེ་དག་ཉམས་ལེན་གྱི་དམིགས་ཡུལ་དུ་བཟུང་བྱས། དེ་དག་ཉམས་ལེན་གྱི་རྐྱེན་ལ་བཟུང་བྱས། ཉམས་ལེན་གྱི་རྟེན་ལ་བཟུང་ནས། དེ་བྱ་བ་དེ་ལ་ག་རེ་ཟེར་གྱི་རེད་ཟེར་ན། དེ་ནི་གདོང་འདེགས་ཟེར་བ་རེད། གདོང་འདེགས་དགོས་ཀྱི་འདུག་བ། རྫོགས་ཆེན་གྱི་སྐབས་སུ་ཡིན་ན་ཡང་དེ་ལ་རིག་པ་ཐོག་འདེབས་ཟེར་བ་རེད། རིག་པ་ཐོག་ལ་འདེགས་པ། འདེགས་དགོས་པ་རེད། ད་ང་ཚོས་དེའི་ཐོག་ལ་གཟེར་བུ་བརྡབ་པ་ལྟ་བུ། བྱང་ལ་གཟེར་བུ་བརྡབ་པ་ལྟ་བུ་འདེགས་དགོས་པ་རེད། དེ་མ་གཏོགས་རྐྱེན་ངན་པ་དེ་རིང་བྱུང་སང་ཉིན་སྒོམ་རྒྱག་གི་ཡིན་ཟེར་ན་དེ་ཡོང་གི་མ་རེད། དེ་འདྲ་ཡིན་དུས་ཉི་མ་དེ་རིང་ཤར། འོད་སང་ཉིན་སླེབས་ཀྱི་རེད་ཟེར་ན་དེ་ཕན་མ་སོང་བ། འོ་དཔེ་དེ་འདྲ་པོ་བྱས་ནས་རྐྱེན་ངན་པ་ད་ལྟ་བྱུང་བ་དེ་ད་ལྟ་རང་གི་ཐོག་ལ་དེ་མ་ཐག་ཏུ་སྐད་ཅིག་དེ་ཉིད་དུ་དེ་ཡི་མོད་ལ་དེ་མ་ཐག་ཏུ་དེ་ནས་རྒྱུད་སྦྱང་དགོས་པ་རེད། ད་དེ་གལ་ཆེན་པོ་རེད་འདུག་བ། ཆོས་རྣམས་རྨི་ལམ་ལྟ་བུར་བསམ། བསམ་ཟེར་ཡ་དེ་བརྟག་དཔྱད་བཏང་པ་གཅིག་པུ་མ་རེད། དེ་ལ་གོམས་དགོས་རེད་གསུང་བ་རེད། བསམ་པ་དང་སྒོམ་པ་དེ་གཉིས་ཚིག་གཅིག་རེད། འདི་སྐབས་སུ་ཆོས་རྣམས་རྨི་ལམ་ལྟ་བུར་བསམ། ངེས་ཤེས་འདྲོངས་དགོས་རེད། དཔེར་ན་སྒོམ་ལ་ཡིན་ན་དཔྱད་སྒོམ་དང་འཇོག་སྒོམ་གཉིས་ཡོད་རེད། དང་པོ་དཔྱད་སྒོམ་བྱེད་དགོས་པ་རེད། བརྟགས་ཤིང་དཔྱད་ནས་སྒོམ་བྱེད་དགོས་པ་རེད། རང་གིས་སྒོམ། མི་གིས་འདི་ནང་སོ་སོ་ལ་ཡང་མི་ཁ་བཏང་བསྡད་པ་ཅིག་སྒོམ། ད་ཆོས་འདྲེ་རེད། ཆོས་རྐུ་མ་རེད། ཆོས་ཇག་པ་རེད། ཆོས་ཆོས་པ་མ་རེད། ཆོས་ཆོས་པ་རྫུན་མ་རེད། ཆོས་སྒོམ་ཆེན་རྫུན་མ་རེད་ཟེར་ཡ་ཅིག་དེ་འདྲ་ཅིག་གཞན་ཅིག་གིས་འདི་ཁྲིད་དེ་ན་འདུག་ཟེར་ངའི་རྣ་བ་ནང་ལ་བཤད་བསྡད་པ་ཅིག་སྒོམ། དེ་བཤད་མཁན་མི་དེ་ཡང་སྐྲ་ཟིང་ཟིང་མཆེ་བ་གཙིགས་བསྡད་མཁན་ཅིག་འོ་དང་པོ་དེ་འདྲ་ཅིག་སྒོམ། ཁོ་མ་འདོད་པའི་མི་རེད་བ། དེ་ནས་ཡང་དེ་བློ་ཡག་པོ་འབྱོངས་ཐུབ་སོང་ན་ཡང་སྙིང་རྗེ་པོ་རྣམ་པ་ཡག་པོ་ཡོད་མཁན་ཅིག་ཡང་དེ་འདྲ་ཞིག་བཤད་བསྡད་པ་ཞིག་སྒོམ། འོ་དེ་འདྲ་ཟེར་ན་ད་ཡུལ་གྱི་རྟེན་དེ་ལ་བཟང་ངན་གཙང་བཙོག་མང་པོ་ཞིག་ང་ཚོ་དམིགས་ཡུལ་ཡོད་པ་ཡིན་དུས་མདོག་ངན་པ་ཅིག་གིས་སོ་སོ་ལ་ཡང་མི་ཁ་བརྗོད་པའི་སྐབས་སུ། ག་འདྲ་ཞིག་འདུག་བསམ་བློའི་འཁྱེར་སོ། འདུ་ཤེས་ག་འདྲ་ཞིག་ཡོང་གི་འདུག་གཟུགས་བཟང་ལ་ཡིད་དུ་འོང་བ་ཅིག་གིས་ཐུགས་སུ་བཤད་ཡོང་དུས་ག་འདྲ་ཞིག་ཡོང་གི་འདུག་དེ་ལ་བསམ་བློ་ཞིག་བཏང་། ཨོ་དེ་འདྲ་ཟེར་ནས་རྩལ་སྦྱང་ཟེར་བ་དེ་ལ། ད་རྩལ་སྦྱང་དགོས་པ་རེད། དེ་ཚོ་གལ་ཆེན་པོ་རེད་འདུག་བ། དེ་མ་གཏོགས་གཅིག་རེད་གཉིས་རེད་ཟེར་ནས་སྙན་པོ་ཅིག་བཤད་བསྡད་པས་ཕན་གྱི་ཡོད་མ་རེད། ད་དེ་ལ་ང་ཚོ་མང་པོ་ཐོས་མྱོང་རེད་བ། ཁྲིད་ནི་མང་པོ་ཞུས་མྱོང་རེད། གདམས་ངག་ནི་མང་པོ་ཞུས་མྱོང་རེད། གཅིག་ལས་གཅིག་ཟབ་པ་མང་པོ་ཞུས་མྱོང་རེད་དེ། ཡིན་ན་དེའི་དཀའ་ངལ་ཡོད་མ་རེད་ང་ཚོ། ད་ང་ཚོའི་དཀའ་ངལ་དེ་ག་རེ་ཟེར་ན་ཁ་ཡོད་ལག་ཡོད་ཀྱི་ཐོག་ལ་ཉམས་ལེན་དེ་ལ་གནད་དུ་འགྲོ་ཐུབ་མ་ཐུབ། ཉམས་ལེན་དེ་སོ་སོ་ལག་སོར་ལ་ཆུད་ཐུབ་དང་མ་ཐུབ། དེ་འདྲའི་ཉམས་ལེན་དེ་སེམས་རྒྱུད་ལ་ཚུར་སྦྱར་ཐུབ་དང་མི་ཐུབ། དཀའ་ངལ་ཅིག་དང་རྐྱེན་ཅིག་འཕྲད་ཡོང་དུས་དེའི་དེ་མ་ཐག་ཏུ་ཡོང་ཐུབ་ཀྱི་འདུག་དང་མི་འདུག་ད་དེ་གནང་ཡག་དེ་ཞེ་དྲག་གལ་ཆེན་པོ་རེད། དེ་ང་རང་འབོད་སྐུལ་ཡིན། གནང་གི་ཡོད་རེད། ཡིན་ན་ཡང་དེ་གནང་རོགས་གནང་ཟེར་ཞུ་གི་ཡོད། ང་ཚོ་ཆོས་བརྒྱུད་པ་ཟེར་ཡ་དེ་རྩ་བ་ཆེན་པོ་རེད། བླ་མ་རྩ་བ་ཆེན་པོ་རེད། བརྒྱུད་པ་རྩ་བ་ཆེན་པོ་རེད། ཡིན་ན་ཡང་རྩ་བ་ཆེན་པོ་ཡིན་མིན་དེ་ཉམས་ལེན་གྱི་སྟེང་ནས་འགྲོ་དགོས་པ་རེད་མ་གཏོགས། ཡ་གིར་བཞུགས་ཡོད་རེད། ཕ་གིར་བཞུགས་ཡོད་རེད། གཅིག་བྱས་ན་འབྲས་བུ་དེ་འདྲ་ཞིག་ཐོབ་ཀྱི་རེད་ཟེར་བ་གླེང་པ་ཙམ་ཞིག་གིས་རྩ་བ་ཆེན་པོ་ཡིན་པ་སྒྲུབ་ཐུབ་ཀྱི་མ་རེད་ལ་མཚོན་ཐུབ་ཀྱི་མ་རེད། ཡིན་ན་ང་ཚོ་ངོ་སྤྲོད་ཐུབ་ཀྱི་མ་རེད། ད་ངོ་སྤྲོད་ཀྱི་རིམ་པ་དེ་ཚོ་སྤྲད་དེ་ངོ་སྤྲོད་ཟེར་བའི་སྐབས་སུ་བླ་མའི་ཡིན་ནའི་མ་དགེ་བའི་བཤེས་གཉེན་ཐམས་ཅད་ཀྱིས་འདི་རེད་འདི་རེད་ཟེར་བཤད་ཡོང་དུས་ངོ་སྤྲོད་པས་ཕན་གྱི་མི་འདུག་ང་ཚོ་ངོ་འཕྲོད་དགོས་ཀྱི་འདུག་དེ་རེད་འདུག་རེད་ཤག་ཏན་ཏན་རེད་ཤག་ཏན་ཏན་རེད་ཤག་ཟེར་ཡ་དེ་ཚིག་གི་རྗེས་སུ་མ་སོང་བ། ཐ་སྙད་ཀྱི་རྗེས་སུ་མ་སོང་བ། གྲུབ་མཐའི་གི་རྗེས་སུ་མ་སོང་བ། དངོས་གནས་མངོན་སུམ་ལག་ཐོག་ལ་ཡ་འདི་རླུང་འཁོར་རེད་ཟེར་དུས་རང་གིས་དངོས་སུ་གི་མཐོང་། འདི་བེད་སྤྱོད་བཏང་པ་ཡིན་ན་ད་ནི་ཚ་བའི་གི་གདུང་བ་བསལ་ནས་བསིལ་བའི་གི་བདེ་བ་ཐོབ་ཐུབ་ཀྱི་འདུག་དེ་ང་ལ་ཉམས་མྱོང་ཡོད་ཟེར་ཡ་ཞིག་དགོས་ཀྱི་འདུག་བ། མ་གཏོགས་ཕན་ནི་མི་གཅིག་གིས་ད་འདི་རླུང་འཁོར་རེད་ད། གཅིག་རེད་གཉིས་རེད། འདི་ཚ་བའི་གདུང་བ་སེལ་གྱི་རེད། བསིལ་བའི་ཕན་ཡོན་ཐོབ་ཀྱི་རེད་ཟེར་མང་པོ་ཅིག་བཤད་བསྡད་པ་ཡིན་ན་ཡང་དེ་ང་ཚོ་ལ་ཉམས་མྱོང་མེད་པ་ཡིན་དུས་ལགས་སོ་ཟེར་བསྡད་ཡ་གཅིག་ར་རེད། དོན་དུ་ཚུར་དངོས་གནས་སླེབས་ཚར་སྐབས་ལ་གཅིག་ཡང་སྐྱོན་ཤོར་སོང་ངེས་ཡོད་ན་གང་ཤེས། དེ་ཧ་གོ་མ་རེད་བ། འོ་དེ་འདྲ་ཡོད་རེད། དེ་མགོ་རྙོག་ཚ་པོ་མང་པོ་ཡོད་རེད། སྐྱོན་ཤོར་སོང་བ་ཞིག་ཡོང་གི་རེད། རྫུན་མ་ཅིག་ཡང་ཡོང་སྲིད་ཀྱི་རེད། དེ་ཕན་ཐོགས་མ་སོང་བ། ད་དེ་སོ་སོ་གི་ལག་པའི་ནང་ལ་ཡ་ཆུད་ནས་དངོས་སུ་འདི་ལ་ཡ་ངོ་འཕྲོད་པ་དང་ར་འཕྲོད་པ་གདེང་ཐོབ་པ་ཅིག་དགོས་ཀྱི་ཡོད་པ་ཡིན་དུས་ཉམས་ལེན་ཡང་དེ་འདྲ་བོ་ཞིག་རེད། བླ་མ་གོང་མ་ཚོ་གིས་རྗེ་བཙུན་མི་ལས་གཅིག་གསུངས་པ་རེད། རྒྱལ་བ་ཡང་དགོན་པས་གཅིག་གསུངས་པ་རེད། རྒོད་ཚང་པས་གཅིག་གསུངས་པ་རེད་ཟེར་ནས་མང་པོ་ཅིག་བླ་མ་གྲུབ་ཐོབ་ཐམས་ཅད་ཀྱིས་གསུངས་ཚར་ཚུལ་འདྲ་དེ་མང་པོ་ཅིག་སྐྱོར་བསྡད་པ་ཡིན་ན་ཡང་དེ་འདྲ་ཞིག་རེད་འདུག་བ། རྗེ་བཙུན་མི་ལ་རས་པའི་སྐུ་བཞེངས། རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མར་པ་ལྷོ་བྲག་གི་སྐུ་བཞེངས། རྣལ་འབྱོར་གྱི་དབང་ཕྱུག་རྗེ་བཙུན་མི་ལ་རས་པའི་སྐུ་བཞེངས། དྭགས་པོ་རིན་པོ་ཆེ་གི་སྐུ་བཞེངས། བླ་མ་གོང་མ་ཐམས་ཅད་ཀྱི་སྐུ་མང་པོ་ཅིག་བཞེངས། ཞལ་ཐང་མང་པོ་ཅིག་ཡ་གི་བསྒྲིགས་བཞག་པ་ཡིན་ན་ཡང་དེ་དག་གིས་གང་ཉམས་སུ་ལེན་པ་དེ་ལ་དཔེ་ལྟ་བྱས་ནས་དེ་འདྲ་ཅིག་བྱུང་བ་རེད། གྲུབ་ཐོབ་ཟེར་ཡ་བྱུང་བ་རེད། རྣལ་འབྱོར་པ་ཟེར་ཡ་བྱུང་བ་རེད། རྣལ་འབྱོར་ཕོ་བྱུང་བ་རེད། རྣལ་འབྱོར་མོ་བྱུང་བ་རེད། གྲུབ་ཐོབ་ཕོ་མོ་མང་པོ་བྱུང་ཡོད་རེད། དེ་ཚོ་ཐམས་ཅད་དེ་ང་ཚོས་སྐྱབས་སུ་མཆིའོ་ཟེར་ཐམས་ཅད་དེ་ཡར་བཞག་དེ་ལ་ཡ་ཕྱག་མཆོད་འབུལ་བྱེད་དགོས་ཡ་གི་རྒྱུ་མཚན་ག་བ་ཐུག་འདུག་ཟེར་ཡོང་དུས་དེ་ཚོ་གོ་ས་མཐོན་པོ་དང་མིང་སྙན་པོ་དང་ཅིག་དབང་ཐང་ཆེན་པོ་ཡོད་བསྡད་པ་གཅིག་པུ་མ་ཡིན་པ་དེ་དག་གི་ཐུགས་རྒྱུད་ལ་ཡ་རྟོགས་པའི་གི་བདག་རྒྱུད་གྲོལ། ཐུགས་རྒྱུད་ཀྱི་གཞན་རྒྱུད་སྨིན་ཐུབ་པའི་གི་ནུས་པ་གྲུང་པོ་ཅིག་ཡོད་རེད། དེ་དག་གི་མཚན་ཙམ་ཐོས་པ་ཡིན་ན་ང་ཚོས་རྣལ་འབྱོར་གྱི་དབང་ཕྱུག་མི་ལ་རས་པ་ཟེར་མཚན་ཐོས་ཡོང་དུས་ཡང་སེམས་ལ་དགའ་སྤྲོ་ག་འདྲ་འདུག་ཁ་ཤས་མིག་ཆུ་བཏང་གི་ཡོད་པ། ལུས་ཀྱི་བ་སྤུ་ཟིང་གི་ཡོད་པ། མི་ལ་རས་པའི་གི་རྣམ་ཐར་དེ་ཚོ་ཀློག་ཡོང་དུས་སེམས་ལ་ཡ་གཅིག་གི་ཐར་པའི་གི་ས་བོན་བསྐྲུན་ཐུབ་ཀྱི་ཡོད་པ། བག་ཆགས་བཟང་པོ་ཅིག་སྐྱེ་ཐུབ་ཀྱི་འདུག་བ། དེའི་ལྡོག་ཆ་ལ་བལྟས་ན་རྗེ་བཙུན་མི་ལ་རས་པ་སྤྲང་པོ་ཅིག་རེད། མདོག་སྐམ་པོ་ཅིག་རེད། བེར་ཁ་ཅིག་ཡོད་རེད། གཞན་གང་ཡང་ཡོད་མ་རེད། དེ་འདྲའི་མདོག་རྫིག་པོ་མེད་པ། མདོག་སྐྱོ་བོ་ཡོད་དེ་གང་ཟག་གང་ཞིག་གི་མཚན་དེ་རྣ་བ་ལ་ཐོས་པས། ང་ཚོ་ཆོས་པ་ཡིན་མིན་ལ་མ་ལྟོས་པ། ནང་པ་ཡིན་མིན་ལ་མ་ལྟོས་པར་ཐམས་ཅད་ཀྱིས་རྗེ་བཙུན་མི་ལ་ཟེར་བའི་སྐབས་སུ་དཔེར་ན་དམར་པོའི་གི་ལྟ་བ་འཁྱེར་མཁན་ཚོ་ཡང་ཨོ་ཆོས་པ་ཟེར་ཡ་དེ་དངོས་གནས་བྱས་ན་མི་ལ་རས་པ་ལྟ་བུ་ཞིག་དགོས་ཀྱི་རེད་ཟེར་དུས་མཚན་གཞི་དེ་མི་ལ་རས་པ་བཞག་གི་ཡོད་རེད། ཆོས་ཁས་མི་ལེན་ཚུགས་ཀྱི་ཡ། ད་དེ་འདྲའི་གི་རྣལ་འབྱོར་པ་ཞིག་ཡོད་པ་ཡིན་དུས་དེ་ག་ལ་བྱུང་བ་རེད་ཟེར་ན་རྟོགས་པའི་གི་བདག་རྒྱུད་གྲོལ། ཐུགས་རྗེ་གཞན་རྒྱུད་སྨིན་པའི་གི་ནུས་པ་བྱུང་བ་རེད། ཁ་དང་ལག་ལེན་མཚུངས་པའི་གི་ཆོས་ཉམས་ལེན་བྱས་ནས་ང་ཚོ་ལ་ཡ་བག་ཆགས་བཟང་པོ་ཅིག་ཡོང་ཐུབ་ཀྱི་ཡོད་རེད། དེ་ལ་བརྟེན་ནས་མི་ལ་རས་པ་ཁོང་རང་གི་མགུར་གྱི་ནང་ལ་ཡང་མི་ཁོ་བོའི་རྣམ་ཐར་ཐོས་པ་ལ་བྱིན་རླབས་དཔག་ཏུ་མེད་པ་ཡོད་གསུང་བ་དེ་དེ་ནས་ཡོང་བ་རེད། མི་ཁོ་བོའི་རྣམ་ཐར་ཐོས་པ་མི་ལ་རས་པའི་རྣམ་ཐར་ཐོས་པ་རེད། རྣམ་ཐར་དེ་དང་པོ་ལས་ནག་པོ་སྤྱོད་ཚུལ། བར་དུ་ལས་དཀར་པོ་སྤྱོད་ཚུལ། མཐར་དགེ་སྡིག་དཀར་ནག་གཉིས་དང་བྲལ་བའི་གི་ཟུང་འཇུག་ཁ་སྦྱོར་ཡན་ལག་བདུན་དེ་སྐུ་ཚེ་དེ་ཉིད་ལ་མངོན་དུ་མཛད་ཚུལ་རྣམ་ཐར་དེ་གསུམ་མ་གཏོགས་གང་ཡང་ཡོད་མ་རེད། སྐུ་འཁྲུངས་པའི་སྐབས་སུ་ལ་ཡང་མེ་ཏོག་ཆར་བབས་པ་རེད་ཟེར་ལོ་རྒྱུས་ཡོད་མ་རེད། འོ་མ་གི་མཚོ་རྡོལ་བ་རེད་ཟེར་སྐད་ཆ་ཡོད་མ་རེད། རེད་མི་འདུག་ག་ཁོག་པའི་ནང་ལ་ཞབས་བྲོ་འཁྲབ་རེད་ཟེར་སྐད་ཆ་ཡང་གང་ཡོད་མ་རེད། ཨ་མའི་ཁོག་པ་ནང་ལ་ཡོད་དུས་འོ་དེ་རེད། མ་སྐྱེས་སོང་ན་མ་ནས་ལམ་སང་རྒྱུགས་ནས་མཆོངས་པ་རེད་ཟེར་སྐད་ཆ་ཡོད་མ་རེད། ལྷ་མཐོང་བ་རེད་འདྲེ་མཐོང་བ་རེད་ཟེར་སྐད་ཆ་གང་ཡང་ཡོད་མ་རེད། མི་འདུག་ག་ཡོད་མ་རེད། ཡིན་ན་ཁོང་རྣམ་ཐར་དེ་དང་པོ་ལས་ནག་པོ་སྤྱོད་ཚུལ། དེ་ལ་ངེས་འབྱུང་དང་དེ་ནས་གཅིག་གི་ཡིད་དཔྱོད་བྱུང་ནས་མཐར་ལས་དགེ་བ་སྒྲུབ་ཚུལ། བླ་མའི་ཉམས་ལེན་སེམས་ཐོག་ཏུ་བཞག་བྱས་ནས་ཉམས་སུ་ལེན་ཡོང་དུས། དེ་ནས་མཐར་དགེ་སྡིག་དཀར་ནག་དང་བྲལ་བའི་གི་ཁ་སྦྱོར་ཡན་ལག་བདུན་གྱི་འབྲས་བུ་སྐུ་ཚེ་དེ་ཉིད་ལ་མངོན་པར་རྫོགས་པར་སངས་རྒྱས་ནས་རྗེ་སྐུ་ཚེ་གཅིག་ལ་སངས་རྒྱས་ནས་མཚན་ཐོས་ཚད་ཐར་པའི་ལམ་དུ་འདྲེན་ཟེར་ཡ་དེ་ད་དེ་ནས་ཡོང་བ་རེད། དེ་ཡི་རྗེས་སུ་འཇུག་པ་པོ་ང་རང་ཚོ་ཡིན་ན་དེ་རེད་ད། ཆོས་ཕྱིར་དཀའ་བ་སྤྱད་པ་ལ་བསོད་ནམས་དཔག་ཏུ་མེད་པ་ཡོད། རེད་འདུག་བ། རྗེ་བཙུན་མི་ལ་རས་པ་ལྟ་བུ་ང་ཚོ་གིས་ཡང་དཀའ་བ་སྤྱད་དགོས་པ་རེད། དཀའ་བ་སྤྱད་ན་བསོད་ནམས་ཡོད་རེད། ཕན་ཡོན་ཡོད་རེད། དགེ་བ་ཡོད་རེད། ཆོས་ཕྱིར་དཀའ་བ་སྤྱད་པ་ལ་བསོད་ནམས་དཔག་ཏུ་མེད་པ་ཡོད། དེ་ལ་འཇུག་ཅིང་བསྐུལ་བ་ལ་བཀའ་དྲིན་དཔག་ཏུ་མེད་པ་ཡོད། དེ་ལ་འཇུག་ཅིང་བསྐུལ་དགོས་ཀྱི་འདུག་བ། ཆོས་སྒྲུབ་རོགས་གྱིས། དགེ་བ་སྒྲུབ་རོགས་གྱིས། ཉམས་སུ་ལེན་རོགས་གྱིས། སྒོམ་རྒྱག་སྟངས་འདི་འདྲ་ཞིག་རེད། ཉམས་སུ་ལེན་སྟངས་ཀྱི་རིམ་པ་འདི་འདྲ་ཞིག་རེད། རྒྱལ་བའི་བསྟན་པ་ལ་འཇུག་པའི་ལམ་གྱི་རིམ་པ་འདི་འདྲ་ཞིག་ཡོད་རེད། གོ་རིམ་མ་ནོར་བ། གོ་རིམ་ཚད་དང་ལྡན་པ། གོ་རིམ་མཚན་ཉིད་དང་ལྡན་པ་འདི་འདྲ་ཞིག་ཡོད་རེད། མར་བསྟན་རིམ་གྱི་ཐོག་ནས་འདི་འདྲ་ཡོད་རེད། ཉམས་སུ་ལེན་རིམ་གྱི་ཐོག་ནས་འདི་འདྲ་ཞིག་ཡོད་རེད། ཉམས་འདི་འདྲ་ཞིག་རྒྱུད་ལ་སྐྱེ་རྒྱུ་ཡོད་རེད། རྟོགས་པ་འདི་འདྲ་ཞིག་རྒྱུད་ལ་སྐྱེ་རྒྱུ་ཡོད་རེད་ཟེར་ནས་རང་གི་ཉམས་མྱོང་དེ་གཞན་ལ་ཕར་སྤེལ་ཐུབ་པ་འདི་འདྲ་ཞིག་དགོས་ཀྱི་ཡོད། དེ་འདྲ་ཞིག་བསྐུར་ཐུབ་པ་ཡིན་ན་བཀའ་དྲིན་དཔག་ཏུ་མེད་པ་ཡོད། དེ་ཡོད་ན། རྣམ་ཐར་བཟང་པོ་རེད། བླ་མ་བཟང་པོ་རེད། བརྒྱུད་པ་བཟང་པོ་རེད། དེ་འདྲ་ཅིག་གི་མཚན་ཐོས་ཡོང་དུས། དེ་ནས་བྱིན་རླབས་ཐོབ་པ་རེད་གསུང་བ་རེད། བྱིན་རླབས་དཔག་ཏུ་མེད་པ་ཡོད། མ་འོངས་གང་ཟག་ཐམས་ཅད་ཀྱིས། གལ་ཏེ་བསྒོམ་པར་ནུས་སྲིད་ན། མི་ཁོ་བོས་དཀའ་བ་སྤྱད་སྤྱད་པའི། གེགས་དང་གོལ་ས་མི་འབྱུང་ཤོག་ཟེར་སྨོན་ལམ་བཏབ་གནང་འདུག་བ། དེ་གསུངས་ཡོང་དུས། ང་འདྲ་པོ་ཁྱོད་ཚོ་ཡོང་ཐུབ་ཀྱི་མ་རེད། ངའི་ཉམས་ལེན་འདྲ་པོ་ཁྱོད་ཚོ་བྱེད་ཐུབ་ཀྱི་མ་རེད་ཟེར་གསུངས་མི་འདུག་བ། མ་འོངས་གང་ཟག་ཐམས་ཅད་ཀྱིས། གལ་ཏེ་བསྒོམ་པར་ནུས་སྲིད་ན་ཟེར་དུས་ཁོང་ལྟ་བུའི་གི་དཀའ་སྤྱད། ཁོང་ལྟ་བུའི་གི་སྙིང་རུས། ཁོང་ལྟ་བུའི་གི་ཞེ་བཅད། ཁོང་ལྟ་བུའི་གི་རྐྱེན་ངན་པ་ལ་གདོང་ལེན་བྱེད་ཐུབ་པ། ཚེ་དང་སྒྲུབ་པ་སྙོམས་པའི་གི་ཉམས་བཞེས། བླ་མའི་གདམས་ངག་སེམས་ཐོག་ཏུ་བཞག་མཚང་ཐོག་ཏུ་རྒོལ། འོ་དེ་འདྲ་ཞིག་རྗེ་བཙུན་མི་ལ་ལྟ་བུའི་ང་ཚོ་ཉམས་སུ་ལེན་བྱེད་ཐུབ་ན། མ་འོངས་གང་ཟག་ཐམས་ཅད་ཀྱིས། གལ་ཏེ་བསྒོམ་པར་ནུས་སྲིད་ན། མི་ཁོ་བོས་དཀའ་བ་སྤྱད་སྤྱད་པའི། ཁོང་གིས་ཆོས་ཀྱི་ཆེད་དུ་དཀའ་བ་སྤྱད། སྙིང་རུས་བྱས། དཀའ་ངལ་མང་པོ་ཞིག་བསྒྲུབས་བཞག་པ་དེ་དེ་དག་གི་ཆེད་དུ་ཡིན། དེ་དག་གི་དོན་དུ་ཡིན། དེ་ལ་ཕན་པའི་གི་ཆེད་དུ་ཡིན། བསྔོ་བ་གནང་བཞག་ཡོད། རྒྱས་བཏབ་བཞག་ཡོད། བསྔོ་བའི་གི་རྒྱས་བཏབ་བཞག་ཡོད། སྨོན་ལམ་གནང་བཞག་ཡོད། མ་བསྒྲུབས་ན་དེ་དག་རེད། མི་ལ་རས་པའི་སྐུ་གསེར་ལས་བཟོས་ན་འདྲ། སྲས་མཁར་མགོ་ཐོག་བཞེངས་ན་ཡང་འདྲ། མི་ལ་རས་པའི་སྐུ་དེ་རི་ཙམ་ཞིག་བཞེངས་པ་ཡིན་ན་ཡང་རེད། ཕན་ཡོན་མེད་པ་ད་མ་རེད། ཕན་ཡོན་ཡོད་རེད་དེ། ཡིན་ན་ཡང་མི་ལ་རས་པའི་དགོངས་དོན་འགྲུབ་ཐུབ་ཡོད་མ་རེད། མི་ལ་རས་པའི་དགོངས་དོན་འགྲུབ་ཡ་དེ་ད་ལྟའི་ཚིག་དེ་རེད། མི་ཁོ་བོས་དཀའ་བ་སྤྱད་སྤྱད་པའི། གེགས་དང་གོལ་ས་མི་འབྱུང་ཤོག་གསུང་ཡ་ཚིག་འདི་རེད། འོ་དེ་འདྲ་ཡིན་དུས་ད་ལྟ་དེ་མ་ཞུ་དགོས་ཡ་རྒྱུ་མཚན་དེ་ང་ཚོ་ད་འགག་ཆེ་ས་དེ་གལ་ཆེན་པོ་ཞུ་དགོས་ཀྱི་འདུག་ད་དེ་མིན་ཐམས་ཅད་དེ་རྩ་ཤེས་ཚུལ་ཤེས་རེད། དེ་ཚོ་དེ་ཞེ་དྲག་གལ་ཆེན་པོ་གང་མཐོང་མ་སོང་། དེ་འདྲ་ཡིན་དུས། ཆོས་རྣམས་རྨི་ལམ་ལྟ་བུར་བསམ་ཟེར་དུས་ང་ཚོ་དུས་རྒྱུན་ཉམས་ལེན་གྱི་ནང་ལ་ག་ཚོད་ཡིན་ན་ཡང་ཅིག་གི་གནང་ཐུབ་པ་ཡིན་ན་དེ་ལ་ཕན་ཐོགས་ཆེན་པོ་དང་དགོས་པ་ཆེན་པོ་འདྲ་ཞིག་མཐོང་སོང་། ཁ་སང་ཉི་མ་11་གི་རིང་ལ་ད་གསང་བ་མན་ངག་གི་སྡེ་སྙིང་ཐིག་མ་བུ་བཞི་གི་དབང་ཁྲིད་ག་ལ་གང་འཚམ་ཞིག་ཞུས་པ་རེད། ཁ་སང་མཐའ་དོན་དེ་ལ་ཡ་ཁོང་རྣམ་པ་ཚོ་ཁ་ཤས་ཅིག་མཁན་པོ་རྣམ་པ་ཚོ་སྨིན་གྲོལ་གླིང་རྣམ་གྲོལ་གླིང་གི་མཁན་པོ་ཁ་ཤས་ཅིག་དང་བླ་མ་ཁ་ཤས་ཅིག་ཕེབས་ནས་ཁོང་རྣམ་པ་ཚོ་དེའི་ཉམས་ལེན་གང་ཐུབ་ཅི་ཐུབ་བྱེད་ཀྱི་ཡིན། འོ་ཞག་ཅག་ཞུ་གི་ཡིན། འོ་ཉམས་ལེན་གནང་གི་ཡིན་ཟེར་ནས་ཁས་ལེན་གནང་སོང་། ད་དེ་བྱས་ཡོང་དུས་ཡག་པོ་འདུག་བ། ཅིག་ཐུབ་ཀྱི་རེད། དེ་ལ་ནུས་པ་འདུག་ཆོས་དེ་ལ་བྱིན་རླབས་ཤིག་འདུག་ད་དེ་སོ་སོ་གིས་དེ་ནས་གསུངས་པ་ལྟར་དུ་ཉམས་ལེན་དེ་ངས་བྱེད་ཀྱི་ཡིན་ཟེར་ནས་ཁས་ལེན་གནང་བ་རེད་བ། འོ་དེ་ཁས་ལེན་གནང་ཡོང་དུས། ཞེ་ཆེན་རྣམ་ཚང་གི་མཁན་པོ་ཅིག་ཕེབས་སོང་། ཁོང་གིས་དེ་འདྲ་གསུང་གི་འདུག་དེ་བྱས་ཡོང་དུས་ད་ཁས་ལེན་དེ་འདྲ་གནང་ཡོང་དུས་དེ་ནུས་པ་ཆེན་པོ་འདུག་བ། མི་ང་རང་བཟང་བ་མ་རེད། མི་ང་རང་ངན་པ་རེད་དེ། ཡིན་ན་ཡང་ཆོས་བརྒྱུད་པ་བཟང་པོ་དང་བླ་མ་བཟང་པོ་དང་གདམས་ངག་བཟང་པོ་ཞིག་ཞུས་པ་དེ་བྱིན་རླབས་ཀྱི་ཚན་ཁ་མ་ཉམས་པ། བྱིན་རླབས་བརྒྱུད་པ་ལྷད་མ་ཞུགས་པ། སོ་མ་ཉམས་པ། ནུས་པ་མ་ཉམས་པ་ཅིག་ཡོད་པ་ཡིན་དུས་བསམ་བློའི་འཁྱེར་སོ་ཡང་དག་པའི་གནས་ལ་སླེབས་ཐུབ་ན། དེ་ནས་བྱིན་རླབས་ཀྱི་བརྒྱུད་པ་དེ་སེམས་ལ་ཐོབ་ཡོང་དུས་ཙམ་པ་ལ་ཅིག་དངོས་གནས་ཉམས་ལེན་བྱེད་དགོས་ཀྱི་འདུག་བསམ་སྟངས་འདྲ་པོ་ཡོང་གི་འདུག་དེ་ལྟར་དུ་ང་རང་ཚོ་ཐམས་ཅད་ཀྱིས་ཅིག་ད་བློ་སྦྱོང་གི་ཉམས་ལེན་ཡིན་ན་རེད། ཕྱག་རྒྱ་ཆེན་པོའི་གི་མན་ངག་གི་ཉམས་ལེན་ཡིན་ན་རེད། ཅིག་གི་དེ་ཚོ་སྤྲད་དེ་ཅིག་ཕྱག་ཆེན་བཤད་ཀྱི་འདུག་རྫོགས་ཆེན་བཤད་ཀྱི་འདུག་ཟེར་ནས་ཕ་གི་ཅིག་ཚོགས་པ་འདྲ་ཞིག་བཟོ་བསྡད་པ་ལྟ་བུ་མ་ཡིན་པ། དྲ་རྒྱ་ནང་ནས་ཕར་ཚུར་ཅིག་བཤད་བསྡད་པ་ལྟ་བུ་མ་ཡིན་པ། ཅིག་ཁ་ཡོད་ལག་ཡོད་བླ་མ་གོང་མ་ཚོ་ཐམས་ཅད་ཀྱིས་དཀའ་བ་ཁྱད་དུ་བསད། དཀའ་བ་སྲོག་དང་བསྡོས་ནས་མར་གསུངས་བཞག་པ། བརྒྱུད་པ་ལ་ཡང་ལྷད་མ་ཞུགས་པ། བརྒྱུད་རིམ་ད་ལྟ་ཡང་ཡོད་བསྡད་པ་འདི་ཚོ་སྤྲད་དེ་ང་ཚོའི་ཉམས་ལེན་གྱི་ནང་དུ་ཚུར་ཁྱེར་ནས་ཁ་ཡོད་ལག་ཡོད་ཀྱི་ཐོག་ནས་འདི་ལ་ནུས་པ་འདི་འདྲ་ཞིག་འདུག་ཟེར་ཡ་ཅིག་མཐོང་ཐུབ་པ། མངོན་སུམ་གྱིས་མཐོང་ཐུབ་པ་ཅིག་བཟོ་ཐུབ་ཡ་དེ་གལ་ཆེན་པོ་རེད། ད་འདི་ང་རང་བསམ་བློ་འཁྱེར་སོ་ཡིན། དེ་འདྲ་ཡིན་དུས་འོ་ད་དོན་ལ་བདེན་པར་གྲུབ་པ་ཅུང་ཟད་ཀྱང་ཡོད་མ་རེད་ཟེར་ཡ་ད། ཆོས་རྣམས་རྨི་ལམ་ལྟ་བུར་བསམ་ཟེར་ཡ་དེ་རེད། ད་འོ་ན་ཡུལ་གྱི་རྐྱེན་ཐམས་ཅད་དེ་རྨི་ལམ་ལྟ་བུ་ཡིན་ན། འོ་ན་སེམས་ག་འདྲ་ཞིག་ཡོད་རེད་ཟེར་བཤད་ཡོང་དུས། ད་ནི་མ་སྐྱེས་རིག་པའི་གཤིས་ལ་སྐྱེས། སེམས་དེ་དང་པོ་སྐྱེ་བ་མེད། ད་ལྟ་གང་དུ་ཡང་མ་གནས། མཐར་གང་དུ་ཡང་མ་འགགས། སྐྱེ་འགག་གནས་གསུམ་དང་བྲལ་བའི་སེམས་ཀྱི་གནས་ལུགས་འདི་རེད་ཟེར་ན། མ་སྐྱེས་རིག་པའི་གཤིས་ལ་སྐྱེས། སྐྱེས་ཟེར་བའི་སྐབས་སུ་བརྟག་དཔྱད་བཏང་ཟེར་ཡ་འདྲ་བོ་མ་ཡིན་པ། དེའི་ངང་ལ་ཡང་ནས་ཡང་དུ་བློ་འདྲིས་དགོས་རེད་གསུང་བ་རེད། བློ་འདྲིས། དེའི་བར་ནང་དུ་ཡང་བློ་དེ་ག་ཚོད་འདི་ན་བར་འགྲོ་ཐུབ་པ་བྱེད་དགོས་ཀྱི་འདུག་ཕྱི་ཡི་རྐྱེན་སྣང་བ་སྣ་ཚོགས་པ་འདི་རང་བཞིན་གྱིས་མ་གྲུབ་པ་བཞིན་དུ། ནང་གི་རྐྱེན་རྣམ་རྟོག་སྣ་ཚོགས་པ་འདི་ཡང་རང་བཞིན་གྱིས་གྲུབ་པ་ཡོད་མ་རེད། སེམས་ཉིད་ཡང་གདོད་ནས་མ་གྲུབ་པ་རེད། སེམས་ཉིད་གདོད་ནས་མ་གྲུབ་ཟེར་ཡ་དེ་སྐྱེ་བ་རང་བཞིན་གྱིས་མ་གྲུབ་པ་རེད། སྐྱེ་བ་རང་བཞིན་གྱིས་མ་གྲུབ་ན་དེ་ནས་ཤུགས་ལ་གནས་པ་འགག་པ་ཟེར་ཚོ་ཡོད་མ་རེད་ཟེར་ལབ་མི་དགོས་པ་རེད། སྐྱེ་བས་དྲངས་པ་རེད་བ། བདག་ལས་མ་ཡིན་གཞན་ལས་མིན། གཉིས་ལས་མ་ཡིན་རྒྱུ་མེད་མིན། དངོས་པོ་གང་དང་གང་ན་ཡང་། སྐྱེ་བ་ནམ་ཡང་ཡོད་མ་ཡིན། ཞེས་པའི་མཐའ་བཞིའི་སྐྱེ་འགོག་གི་གཏན་ཚིགས་ཆེན་པོ་དེ་གིས་ཆོས་ཐམས་ཅད་སྐྱེ་བ་མེད་པ་ཤེས་ཐུབ་ན། ད་ནི་ལྷག་མ་དེ་ཐམས་ཅད་དེ་རང་བཞིན་མེད་པ་ཤེས་ཐུབ་པའི་ལས་སླ་པོ་རེད་གསུང་གི་འདུག་བ། དེ་ལྟ་བུ་ད་སེམས་ཉིད་གདོད་ནས་སྐྱེ་བ་མེད་པའི་ངང་ལ་ཡང་དེ་ནི་ག་ཚོད་ཡིན་ན་ཡང་བློ་ཕར་སྦྱང་ཐུབ་པ་གནང་ཡང་དེ་གལ་ཆེན་པོ་རེད་གསུང་བ་རེད། དེ་ནས་སེམས་ཡོད་མ་རེད་ཟེར་ནས་སྤྱིར་བཏང་ང་ཚོ་སེམས་གསོའི་ལུགས་ལ་ཡ་སེམས་གསོའི་མན་ངག་གི་ལུགས་ལ་སེམས་ཡོད་མ་རེད། སེམས་ཕྱི་ནང་ག་བ་ཡིན་ན་མི་འདུག་ཟེར་ལབ་བཞག་པ་རེད་མ་གཏོགས་ངེས་ཤེས་མེད་པ་རེད་བ། ངེས་ཤེས་མེད་ཡོང་དུས་སྤྱིར་བཏང་གི་སེམས་མི་འདུག་ཟེར་ལབ་པ་ཙམ་ཞིག་རེད་མ་གཏོགས་སེམས་སྐྱེ་འགག་གནས་གསུམ་དང་བྲལ་བ་ལ་ངེས་ཤེས་མེད་ཡོང་དུས་རྐྱེན་དང་འཕྲད་ཡོང་དུས་རྣམ་རྟོག་དང་ད་ནས་ཅིག་རྒྱུད་རང་ཐ་མལ་པ་ལ་འགྲོ་ཡ་ཉེན་ཁ་ཆེན་པོ་འདུག་བ། དེ་འདྲ་ཡིན་དུས་ད་སེམས་ལ་གནད་དུ་བསྣུན་ནས་ནམ་ཞག་རྒྱུན་དུ་གནས། རྐྱེན་བཟང་ངན་གང་དང་གང་འཕྲད་ན་འདྲ་རྐྱེན་ཡོད་མེད་ལ་མ་ལྟོས་པ་སེམས་ཁོ་རང་གི་ད་གནས་ཚུལ་དེ་ལ་ཡ་བརྟགས་ཤིང་དཔྱད་ནས་དེའི་ངོ་བོ་ལ་ཅེར་གྱིས་བལྟས་ནས་ཡང་ནས་ཡང་དུ་སྒོམ་དགོས་པ་རེད། ད་དེ་ཚོ་གལ་ཆེན་པོ་རེད། ད་དེ་གཉིས་དེ་གཙོ་བོ་དེ་དེ་རེད། དེ་ནས་ད་ངོ་བོ་སྟོང་པ་རེད། སྤྲོས་པ་དང་བྲལ་བ་རེད། དེ་ཡིན་ན་ད་ཕན་ཐོགས་གང་ཡང་མི་འདུག་བ་བསམ་པ་བྱུང་ན་ཕན་ཐོགས་མི་འདུག་བསམ་པ་དེ་ཡང་ནི་རང་བཞིན་གྱིས་མ་གྲུབ་པ་རེད། རྗེ་བཙུན་མི་ལ་རས་པས་གཉེན་པོས་ས་སྟོང་བསྐྱོད་སོ་མེད་གསུངས་འདུག་བ། གཉེན་པོས་ས་སྟོང་བསྐྱོད་སོ་མེད་པ་རེད། གཉེན་པོ། གཉེན་པོ་བརྗོད་ཀྱང་གཉེན་པོ་སྐྱེས་ནས་ཕན་ཐོགས་མེད་པ་རེད། ཡུལ་རང་བཞིན་གྱིས་མ་གྲུབ། སེམས་རང་བཞིན་གྱིས་མ་གྲུབ། དེ་མ་གྲུབ་པས་ན་ཕན་ཐོགས་མི་འདུག་བསམ་པ་གི་བསམ་ཡོང་དུས། དེ་ནི་གཉེན་པོ་ཡང་རང་བཞིན་གྱིས་མ་གྲུབ། སེམས་ལས་གཞན་མེད་པ་ནི་བློས་རིག་ནས། དེ་ནི་སེམས་ཀྱང་མེད་པ་ཉིད་དུ་རྟོགས། བློ་དང་ལྡན་པས་གཉིས་པོ་མེད་རིག་ནས་ཟེར་དུས་གཉེན་པོ་ཡང་རང་སར་ཞི་ཡོང་དུས། དེ་མི་བདེན་པ་ཆོས་ཀྱི་དབྱིངས་ལ་གནས་གསུངས་པ་རེད། གཉེན་པོས་ས་སྟོང་བསྐྱོད་སོ་མེད་པ་ཡིན་དུས་གཉེན་པོ་རང་སར་གྲོལ་བ། དེ་ལ་བརྟེན་ཏེ། དེ་ནི་གཉེན་པོ་ཉིད་ཀྱང་རང་སར་གྲོལ་གསུངས་པ་རེད། དེ་ནི་ངོ་བོ་ཀུན་གཞིའི་ངང་ལ་བཞག་ད་ངོ་བོ་ཀུན་གཞི་ཟེར་འདི་སྐབས་ལ་ཀུན་གཞི་དེ། དེ་ནི་ཀུན་གཞི་རྣམ་པར་ཤེས་པ་ལ་གོ་རྒྱུ་མ་ཡིན་པ། གནས་ལུགས་ལ་གོ་བ་རེད། ཀུན་གཞི་ཟེར་ཡ་དེ་ད་གཤིས་ཅི་ཡང་མ་གྲུབ་པ། གཤིས་སྐྱེ་བ་མེད་པ། གདངས་འགག་པ་མེད་པ། རྩལ་སྣ་ཚོགས་སུ་བཀྲ་བ། གཞི་དང་རྩ་གསུམ་གྱི་གནས་ལུགས་དེ་ཀུན་གཞི་ཆགས་བསྡད་ཡོད་རེད། མདོར་ན་རྣམ་རྟོག་གི་རྗེས་སུ་མ་འབྲང་བ། སེམས་ཉིད་གསལ་ལ་རྟོག་པ་མེད་པ། གསལ་ལ་རྟོག་པ་མེད་པ། མི་རྟོག་བཞིན་དུ་སེམས་ཉིད་གསལ་བའི་ངང་ལ་དུས་དང་རྣམ་པ་ཀུན་ཏུ་མཉམ་པར་འཇོག་ཐུབ་པ་ཞིག་དགོས་པ་རེད། འོ་དེ་ད་ངོ་བོ་ཀུན་གཞིའི་ངང་ལ་བཞག་ཟེར་ཡ་དེ་རེད། ད་དེ་དངོས་གཞིའི་སྐབས་སུ་རེད་བ། ད་ཐུན་མཚམས་ཀྱི་སྐབས་སུ་ག་རེ་སྒྱུ་མའི་སྐྱེས་བུ་བྱ་དགོས་པ་རེད། ད་འགྲོ་འདུག་ཟ་ཉལ་གྱི་སྤྱོད་ལམ་གང་གི་སྐབས་སུ་ཡིན་ན་ཡང་དངོས་གཞི་གི་ཉམས་ལེན་གྱི་རྩིས་དང་མ་བྲལ་བ་ཞིག་དགོས་པ་རེད་མ་གཏོགས། དེ་ནས་མཉམ་བཞག་དང་རྗེས་ཐོབ་གཉིས་དེ་སོ་སོ་སོང་ན་ཕན་ཐོགས་མེད་པ་རེད། མཉམ་བཞག་གི་སྐབས་སུ་ལ་ཡ་སྒོམ་བརྒྱབ་བཞག་པའི་གི་ད་ཅིག་ཉམས་མྱོང་དེ་རྗེས་ཐོབ་དང་ཕར་བསྲེས་བྱས་ནས། ཨོ་ད་སྣང་བ་གང་ཤར་ཐམས་ཅད་ཨོ་སོ་སོ་སྣང་བ་ཐམས་ཅད་དེ་ཡང་སྣང་སྟོང་དབྱེར་མེད་རེད། སྒྲ་རུ་གྲགས་པ་ཐམས་ཅད་དེ་གྲགས་སྟོང་དབྱེར་མེད་རེད། གང་དྲན་པ་ཐམས་ཅད་དེ་དྲན་སྟོང་དབྱེར་མེད་རེད་བསམ་པ་འདྲ་པོ་དེ་འདྲ་གི་ཅིག་གི་བློ་དེའི་ངང་དུ་ཕར་རྗེས་ཐོབ་ཀྱི་སྐབས་སུ་ག་ཚོད་ཡིན་ན་འགྲོ་ཐུབ་པ་ཅིག་དགོས་ཀྱི་རེད་གསུང་བ་རེད། དེ་ད་ཐུན་མཚམས་སྒྱུ་མའི་སྐྱེས་བུར་བྱ་གསུང་བ་རེད། རང་གཞན་སྣོད་བཅུད་གང་དང་གང་སྣང་བ་དེ་ཐམས་ཅད་དེ་སྒྱུ་མ་ལྟ་བུ་རེད་གསུང་བ་ད་དེ་རེད། ད་དེ་དོན་དམ་བྱང་སེམས་རེད་འདུག་བ། མདོར་བསྡུས་ཡོང་དུས། དེ་ནས་ཀུན་རྫོབ་བྱང་སེམས་ལ་ད་གཏོང་ལེན་གཉིས་ཀྱི་པདྨ་བྱེད་ཡ་རེད། གཏོང་ལེན་གཉིས་ཀྱི་པདྨ་ད་སྙིང་རྗེ་གི་ཉམས་ལེན་ངོ་མ་དེ་བྱང་ཆུབ་སེམས་ལ་བློ་སྦྱོང་བར་བྱེད་པ་ལ་བདག་གཞན་མཉམ་པའི་སྒོ་ནས་བློ་སྐྱེ་བ་དང་བདག་གཞན་བརྗེ་བའི་གི་བློ་སྐྱེ་བ་གཉིས་ཡོད་པའི་ནང་ནས་བདག་གཞན་བརྗེ་བའི་གི་བློ་དེ་དེ་རེད། ད་དེ་བྱས་ཡོང་དུས་བདག་གིས་ད་ནི་དང་པོ་རང་གི་མ་འོངས་པ་ལ་སྨིན་འགྱུར་གྱི་ལས་ངན་པ་ཐམས་ཅད་དེ་ཕར་སྦྱངས། དེ་ནས་གཞན་གྱི་རྒྱུ་མི་དགེ་བ་ལས་མི་དགེ་བ་དང་དེ་ཡི་འབྲས་བུ་སྡུག་བསྔལ་དང་བཅས་པ་ཐམས་ཅད་ཚུར་བླངས་ནས་དང་པོ་རང་གི་ལུས་ལ་ཡང་ཚུར་བསྟིམ། དེ་དག་ཐམས་ཅད་ཨ་ནི་གཅིག་གི་ལས་དང་ཉོན་མོངས་པ་དང་དེ་ཡི་འབྲས་བུ་སྡུག་བསྔལ་དང་བཅས་པ་ཐམས་ཅད་བྱང་སོང་བསམ་པ་བྱས། དེའི་རྗེས་སུ་རང་གི་རྒྱུ་དགེ་བ་དང་། དེ་ཡི་འབྲས་བུ་བདེ་བ། ཚེ་རབས་ཐོག་མ་མེད་པ་ནའམ་ཡང་ན་ཚེ་རབས་མང་པོ་ཅིག་ལ་བསགས་བཞག་པའི་དགེ་བའི་རྩ་བ་དང་བཅས་པ་ཐམས་ཅད་དེ་སེམས་ཅན་གཞན་ལ་ཕར་སྦྱིན་ཕར་བཏང་། ད་དབུགས་འདུག་སེ་འགྲོ་འོང་གི་ཐོག་ནས་ནག་པོ་ཡར་ལེན་ཡག་དང་དཀར་པོ་གི་ཁ་དོག་ལ་བརྟེན་ནས་མར་སྦྱིན་ཡག་ལ་སོགས་པ་དེ་ཚོ་རེད་དེ། གཏོང་ལེན་གཉིས་ཀྱི་ཉམས་ལེན་དེ་རེད། ད་དེ་ཚོ་གལ་ཆེན་པོ་རེད། སྙིང་རྗེ་གི་ད་བདག་གཞན་བརྗེ་བའི་གི་བློ། སྤྱོད་འཇུག་ནང་ལ་གསུངས་པ་ལྟ་བུ་བྱང་ཆུབ་ཀྱི་སེམས་ཡང་དག་པར་རྒྱུད་ལ་སྐྱེ་བར་བྱེད་པ་ལ་དང་པོ་ད་ནི་བདག་དང་གཞན་མཉམ་པའི་གི་བློ་སྔོན་དུ་འགྲོ་དགོས་པ། དེའི་རྗེས་སུ་ད་ནི་བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་དུ་མི་འགྲུབ་ཅིང་། འཁོར་བ་ན་ཡང་བདེ་བ་མེད་ཟེར་ནས། བདག་གི་བདེ་བ་དང་དགེ་བ་ཐམས་ཅད་གཞན་ལ་ཕར་སྤྲོད། གཞན་གྱི་སྡུག་བསྔལ་དང་དེའི་རྒྱུ་སྡིག་པ་དང་བཅས་པ་ཐམས་ཅད་ཚུར་བླངས། དེ་མ་བྱས་ན་ད་ནི་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཐུབ་ཀྱི་མ་རེད། ཐམས་ཅད་མཁྱེན་པའི་གོ་འཕང་དངོས་སུ་ཐོབ་པར་བྱེད་པ་ལ་ད་བདག་གཞན་བརྗེ་བའི་གི་བློ་སྔོན་དུ་འགྲོ་དགོས་པ་བཤད་པ་རེད། དེ་ཚོ་འདྲ་དེ་ད་ད་ལྟ་དེའི་སྐབས་ལ། ཀུན་རྫོབ་བྱང་སེམས་ཀྱི་ཉམས་ལེན་ད་དེ་གཙོ་བོ་དེ་བཤད་བསྡད་པ་རེད། ད་དེ་འདྲ་བྱས་པ་ཡིན་ན་རང་ལ་ཕན་ཐོགས་ཡོད་རེད། ལུས་ཀྱི་ན་ཚ་ཐམས་ཅད་མར་ཆུང་དུ་འགྲོ་ཡག་སེམས་ལ་སྡུག་བསྔལ་ཡོད་ན་ཡང་ཕར་ཞི་འགྲོ་ཡག་ད་ནི་བྱ་བ་གང་དང་གང་སྒྲུབ་པ་ཡིན་ན་ཡང་ལམ་དུ་འགྲོ་ཡག་ལྷག་པར་དུ་ཆོས་ཉམས་ལེན་བྱེད་པ་ལ་ཡང་བར་ཆད་མི་ཡོང་བ། ཆོས་གནད་དུ་འགྲོ་ཐུབ་པ། དེའི་ནང་ནས་ཀྱང་རིན་ཆེན་བྱང་ཆུབ་ཀྱི་སེམས་ཀྱི་ཉམས་ལེན་དེ་ད་ནི་གནད་དུ་འགྲོ་ཐུབ་པ། དེ་ལ་བར་ཆད་མི་ཡོང་བ་མང་པོ་ཅིག་གི་ད་ཀུན་རྫོབ་བྱང་སེམས་འདི་ལ་བརྟེན་ནས་ཡོང་གི་ཡོད་པ་ཡིན་དུས་དེ་ལ་ཡང་ནས་ཡང་དུ་གནད་དུ་བསྣུན་དགོས་པ་རེད། ད་དེ་འདྲ་ཅིག་ངང་ནས་བཤད་ཚར་དུས་འདི་ངའི་དགྲ་རེད། འདི་ངའི་གཉེན་རེད། འདི་བར་མའི་སེམས་ཅན་རེད་ཟེར་དབྱེ་བ་མེད་པ་རེད་བ། ནམ་མཁའི་མཐར་ཐུག་གྱུར་པ་ཇི་ཙམ་པ། སེམས་ཅན་མ་ལུས་མཐའ་ཡང་དེ་བཞིན་ཏེ་ཟེར་དུས་ནམ་མཁའི་གར་ཁྱབ་ལ་སེམས་ཅན་གྱིས་ཁྱབ། དེ་ལ་གར་ཁྱབ་ལ་རྒྱུ་ལས་ཉོན་གྱིས་ཁྱབ། ལས་ཉོན་གར་ཁྱབ་ལ་འབྲས་བུ་སྡུག་བསྔལ་གྱིས་ཁྱབ། དེ་ཐམས་ཅད་ ད་སྡུག་བསྔལ་རྒྱུ་དང་བཅས་པ་ཐམས་ཅད་ལ་སྟོན་དགོས་པ་ཡིན་དུས། འདི་ངའི་དགྲ་རེད་ཟེར་ནས་ཕར་སྤང་ཡག་འདི་ངའི་གཉེན་རེད་ཟེར་ནས་ཚུར་སྐྱོང་ཡག་འདི་བར་མའི་སེམས་ཅན་རེད་ཟེར་བྱས་ནས་བར་མ་ཐོག་ལ་བཞག་ཡག་དེ་འདྲ་གསུམ་ཡོད་མ་རེད། དེ་འདྲ་ཡིན་དུས་ད་ཀུན་ལ་སྙོམས་པའི་ཀུན་སྙོམས་ཐུགས་རྗེ་ཆེན་པོ་དེ་དེའི་སྐབས་སུ་སྐྱེ་ཐུབ་པ་ཡིན་པ་རེད། དེ་འདྲ་ཡིན་དུས། དེ་ནས་ད་བློ་སྦྱོང་གི་ཉམས་ལེན་གྱི་ཚུལ་སྡོམ་ཡོང་དུས། ལྷག་པར་དུ་ཉམས་ལེན་གྱི་ཀུན་རྫོབ་བྱང་སེམས་ཀྱི་ནང་ལ་ད་ཉམས་ལེན་གཙོ་བོ་ཚུར་བསྡུས་ཡོང་དུས་དེའི་ནང་ལ་འགྲོ་གི་ཡོད་རེད། འོ་དེ་རེད། དེ་ནས་ད་དེ་ད་ལམ་ཁྱེར་རེད། ལམ་ཁྱེར་ཟེར་ཡ་དེ་རྐྱེན་ངན་བྱང་ཆུབ་ཀྱི་ལམ་དུ་ཁྱེར་ཡ་དེ་རེད། ད་རྐྱེན་ངན་བྱང་ཆུབ་ཀྱི་ལམ་དུ་ཁྱེར་ཡ་དེ་ཅིག་ད་རེས་གོང་དུ་ཞུས་པ་ལྟ་བུ་རེད། སོ་སོ་ལ་ཡ་ཅིག་དཀའ་ངལ་འཕྲད། ནད་བྱུང་། ན་ཚ་བྱུང་། རང་གི་ཕར་སུ་ལ་གནོད་པ་མ་བྱས་ན་ཡང་ཚུར་ལ་ཡ་ནི་ཅིག་གི་མིང་ཆད་ཡོང་ཡ། ཕར་ལྷག་པར་དུ་ཡག་པོ་བྱས་བཞག་པའི་སེམས་ཅན་དེ་གིས་ཚུར་ལ་ཡ་ལུས་ཀྱི་ཐོག་ནས་སྦྱོར་བ་ངན་པ། ངག་གི་ཐོག་ནས་གཏམ་ངན་པ། སེམས་ཀྱི་ཐོག་ནས་ཅིག་གི་ད་གནོད་སེམས་དང་འོ་དེ་འདྲའི་བཅངས་བྱས་ནས་ལུས་ངག་ཡིད་གསུམ་གྱིས་རང་ལ་གང་ཐུབ་ཅི་ཐུབ་ཀྱི་ཐོག་ནས་གནོད་པ་བྱས་བསྡད་པ་དེ་ཚོ་བྱུང་པ་ཡིན་ན། ད་དེ་ཚོའི་གྲས་ཐམས་ཅད་དེ་དང་དུ་ལེན་དགོས་པ་རེད། ཉམས་ལེན་གྱི་ནང་དུ་འགྲོ་དགོས་པ་རེད། དེ་བྱང་ཆུབ་ཀྱི་ལམ་དུ་འགྱུར་དགོས་པ་རེད། དེ་ཞེ་དྲག་གལ་ཆེན་པོ་རེད་འདུག་བ། ལྷག་པར་དུ་ཐེག་པ་ཆེན་པོ་བློ་སྦྱོང་གི་ཉམས་ལེན་འདི་གི་ནང་ལ་ཡང་ང་ཚོ་ཚེ་རབས་འཁོར་བ་ཐོག་མ་མེད་པ་ནས་ཆོས་ཉམས་ལེན་གནད་དུ་མ་འགྲོ་བའི་རྩ་བ་དེ་གང་ལ་བརྟེན་ནས་བྱུང་བ་རེད་ཟེར་ན། སེམས་ཁུ་འཕྲིག་ལ་བརྟེན་ནས་བྱུང་བ་རེད། སེམས་ཁུ་འཕྲིག་ཟེར་ཡ་དེ་བདག་འཛིན་གྱི་བློ་རེད། བདག་འཛིན་གྱི་བློ་ལ་བརྟེན་ནས་བྱུང་བ་ཡིན་དུས། འདི་ངའི་དགྲ་རེད། འདི་ངའི་གཉེན་རེད། ཁོས་ང་ལ་ཡག་པོ་བྱེད་ཀྱི་འདུག་ཁོས་ང་ལ་སྡུག་པོ་བྱེད་ཀྱི་འདུག་བསམ་པའི་བདེ་སྡུག་གི་དབྱེ་བ་མང་པོ་ཞིག་ཕྱེ། དེ་ལ་བརྟེན་ནས་དགྲ་གཉེན་གྱི་དབྱེ་བ་མང་པོ་ཕྱེ་ནས་གཉིས་སུ་འཛིན་པའི་བློ་གི་དབང་གིས་བྱུང་བ་ཡིན་དུས། དེ་ཕར་ཤེས་ཡ་ལ་ད་བདག་འཛིན་གྱི་ནང་གི་བདག་འཛིན་གྱི་བློ་དེ་ཕར་བཅོམ་མ་ཐུབ་ན། དེ་ནས་ཐབས་ཤེས་གཞན་པ་གང་ཡང་ཡོད་མ་རེད། གནོད་པ་ཞི་བར་ཤོག་བར་ཆད་ཞི་བར་ཤོག་ང་ལ་གཏམ་ངན་པ་མ་སྣང་བར་ཤོག་ཟེར་ལབ་བསྡད་པས་ཕན་གྱི་མི་འདུག་བ། གཏམ་ངན་པ་བཤད་ཡོང་བ་རེད། བཤད་པ་དེ་ད་ཉམས་ལེན་གྱི་ནང་ལ་འགྲོ་ཐུབ་དགོས་ཀྱི་ཡོད་རེད། ང་རང་ལ་དཀའ་ངལ་སྤྲད་མཁན་དེ་སུ་རེད་ཟེར་ན་བདག་འཛིན་དེ་རེད། འཁོར་བ་ཐོག་མེད་ནས་དཀའ་ངལ་སྤྲད་བསྡད་མཁན་དེ་བདག་འཛིན་དེ་རེད། བདག་འཛིན་འདི་གིས་དགྲ་མེད་ས་ལ་དགྲ་བཟོས། བདག་འཛིན་འདི་གིས་གཉེན་མེད་ས་ལ་གཉེན་བཟོས། བདག་འཛིན་འདི་གིས་ད་ནི་གཅིག་གི་རེ་བ་མེད་ས་ལ་རེ་བ། དོགས་པ་མེད་ས་ལ་དོགས་པ། ཆགས་སྡང་མེད་ས་ལ་ཆགས་སྡང་གི་བློ་བཟོ་མཁན་དེ་བདག་འཛིན་དེ་རེད། ད་ང་ཚོའི་དགྲ་ངོ་མ་དེ་མི་ཐུབ་རྒྱུ་དེ་དེ་རེད། ད་འདི་བཅོམ་ཡ་ལ་ཐབས་བརྒྱ་ཇུས་སྟོང་གི་ཐོག་ནས་དཀའ་ངལ་བཟོ་དགོས་ཀྱི་ཡོད་དུས། ཁོ་ལ་དཀའ་ངལ་བཟོ་དགོས་ཀྱི་ཡོད་དུས། ཁོའི་དཀའ་ངལ་དེ་ག་རེ་ཟེར་ན། ང་ཚོའི་ཆགས་སྡང་གི་བློ་དེ་རང་སར་བཞག་ཡ་དེ་རེད། ལྟོས་མེད་བྱུང་བ་ཡིན་ན་དེ་ཉམས་ལེན་གྱི་ཚུལ་དུ་འགྱུར་ཐུབ་ན། འོ་ད་ང་རང་གི་ཁ་གཏད་བཅག་ས་དེ་བདག་འཛིན་ཡིན་དུས། བདག་འཛིན་ལ་ཡང་གནོད་སྐྱེལ་དགོས་ན་ད་དེ་ལས་ལྷག་པའི་གི་གནོད་མེད་པ་རེད། ཁོ་ལ་ཡ་ལན་སློག་དགོས་པ་རེད། ཁོ་ལ་དགྲ་ལན་བྱེད་དགོས་པ་རེད། དགྲ་ལན་བྱེད་ཡ་ལ་ད་ཐབས་དེ་ཤོས་དེ་རེད་མ་གཏོགས། དེ་ནས་བསྟོད་ཚད་ཐམས་ཅད་དེ་དང་དུ་ལེན། སྨད་པ་ཐམས་ཅད་དེ་ལ་དགྲ་རེད། བསྟོད་པ་ཐམས་ཅད་དེ་གྲོགས་རེད་ཟེར་ནས་དབྱེ་བ་ཕྱེ་བསྡད་པ་ཡིན་ན། དེ་བདག་འཛིན་གྱི་གྲོགས་ཆགས་འགྲོ་བ་རེད། བདག་འཛིན་ཁོ་ལ་དགོས་རྒྱུ་དེ་རེད། ད་ང་ཚོ་ཁོ་མེད་པ་བཏང་དགོས་དུས། དེ་ནས་བསྟོད་སྨད་དེ་ཕར་བརྗེ་བྱས་ནས། འོ་ང་དཔེར་ན། བདག་བཀའ་གདམས་པའི་བླ་མ་ཚོ་གསུངས་ན། བདག་ན་བ་ལས་ན་ན་བར་བྱིན་གྱིས་བརླབ་ཏུ་གསོལ། འཆི་བ་ལས་ན་ཤི་བར་བྱིན་གྱིས་བརླབ་ཏུ་གསོལ་ཟེར་ནས། ན་ན་ན་ཐོག་ལ་ཡང་རྐྱེན་ངན་བྱང་ཆུབ་ལམ་དུ་ཁྱེར་ཐུབ་པ། ཚ་ན་ཚ་ཐོག་ལ་རྐྱེན་ངན་ལམ་དུ་ཁྱེར་ཤེས་པ། མི་ཁ་དང་སྐུར་འདེབས་དང་བྱུར་དང་ལྟས་ངན་གང་བྱུང་ན་ཡང་དེ་མ་ཐག་ཏུ་ཉམས་ལེན་བྱེད་ཤེས་པ་དེ་དགོས་ཀྱི་ཡོད་རེད། འོ་དེ་འདྲ་ཞིག་བྱས་པ་ཡིན་དུས། དེ་བྱེད་ཐུབ་ན། དེ་ནི་ལམ་ཁྱེར་ངོ་མ་དེ་དེ་ཡིན་པ་རེད། ད་དེ་བྱས་ཡོང་དུས་གཅིག་གི་ལེ་ལན་ཐམས་ཅད་དེ་མི་ལ་ཕར་ཁྱོས་བྱས་སོང་ཁོས་བྱས་པ་རེད་ཟེར་རྒྱུ་མ་ཡིན་པ། རང་གི་བདག་འཛིན་འདི་གི་ནང་དུ་ཚུད་ད། དྲོད་ཁ་མཆུ་དགྲ་མི་ཁ་སྐུར་འདེབས་སྡུག་བསྔལ་གང་བྱུང་ན་ཡང་མི་འདོད་པ་གང་དང་གང་བྱུང་བ་ཡིན་ན་དེ་ཐམས་ཅད་དེ་ལེ་ལན་དེ་གཞན་ལ་མི་ལྟ་བ་བྱས། ད་ནི་བདག་འཛིན་འདི་ཁོ་ན་ལ་ཡ་བསྡད། འཁོར་བ་ཐོག་མེད་ནས་ད་ལྟ་བར་དུ་ལ་ཡང་མི་དགེ་བ་དང་དཀའ་ངལ་ཚང་མ་དེ་ཁོས་བཟོས་པ་རེད་བསམ་བྱས་ནས། ད་དེའི་ནང་དུ་རྩལ་སྤྲུགས། དེ་ལ་ཕར་སྦྱོང་བྱས་ནས་ད་ཐུགས་སེམས་འགྲོ་དགོས་ཀྱི་རེད་གསུང་བ་རེད། འོ་དེ་ཡིན་ད། ད་ལྟ་འདིའི་སྐབས་སུ་ལ་ཡང་ལམ་ཁྱེར་ངོ་མ་དེ་དེ་ཡིན་པ་རེད། འོ་བཞི་པ་དེ། ད་དེ་ཡི་རྗེས་སུ། འོ་གསུམ་པ་དེ་བྱས། ད་བཞི་པ་དེ། དེ་ནས་ད་ཚེ་གཅིག་གི་ཉམས་ལེན་བསྡུས་ནས་བཤད་ཡོང་བ་རེད། ཚེ་གཅིག་གི་ཉམས་ལེན་བསྡུས་ནས་བཤད་ཡོང་དུས་ད་བློ་སྦྱོང་གི་ཉམས་ལེན་དེ་སྔོན་དུ་འགྲོ་བའི་ཐོག་ནས། ད་འདི་ལ་སྤྱིར་བཏང་འགྲེལ་པ་གནང་སྟངས་མང་པོ་ཡོད་རེད་དེ། ཡིན་ན་ཡང་ཚེ་གཅིག་གི་ཉམས་ལེན་ཚུར་བསྡུས་ཡོང་པའི་སྐབས་སུ་དམ་པའི་ཆོས་མང་པོ་ཅིག་ཞུས་ཡོད་རེད། དེ་དག་ཐམས་ཅད་ཀྱི་ཉམས་ལེན་ཚུར་གནད་འགག་འདྲ་པོ་ཅིག་ཚུར་བསྡུས་པ་ཡིན་ན་ག་རེ་དགོས་ཟེར་ན་ཁས་ལེན་དགོས་པ་རེད། ད་སྐད་ཆ་བསྡུས་བསྡུས་བཤད་ཡོང་དུས། དུས་དེ་རིང་ནས་བཟུང་སྟེ་ཡང་ན་བདུན་ཕྲག་གཅིག་ཡང་ན་ཟླ་བ་གཅིག་ཡང་ན་ལོ་གཅིག་ཡང་ན་གཅིག་བྱང་ཆུབ་མ་ཐོབ་ཀྱི་བར་དུ་ངེད་ཀྱི་རྐྱེན་གྱི་དབང་དུ་མི་འགྲོ། སྒོ་གསུམ་གྱི་བྱ་བ་གང་དང་གང་སྒྲུབ་པ་དང་། ལྷག་པར་དུ་ཀུན་རྫོབ་བྱང་ཆུབ་ཀྱི་སེམས་དང་དོན་དམ་བྱང་ཆུབ་ཀྱི་སེམས་གཉིས་དེ་ང་ཉིན་མོ་ཡང་མི་འབྲལ་བར་ཤོག་མཚན་ལ་ཡང་མ་བྲལ་བར་ཤོག་གཉིད་ཀྱི་ནང་དུ་ཡང་མ་བྲལ་བར་ཤོག་ལུས་ངག་ཡིད་གསུམ་གྱི་དགེ་བ་གང་དང་གང་བསྒྲུབས་པ་དེ། དེ་ནས་གཅིག་གི་བསམ་པ་ཡང་བྱང་ཆུབ་ཀྱི་སེམས། སྦྱོར་བ་ཡང་བྱང་ཆུབ་སེམས་ཀྱི་སྤྱོད་པ་དེ་གི་གྲོགས་ལ་ཕར་འགྲོ་ཐུབ་པར་ཤོག་བསམ་པ་དང་། ལྷག་པར་དུ་དེ་ནས་གཅིག་གི་རང་གི་ལུས་ངག་ཡིད་གསུམ་གྱི་བྱ་བ་གང་དང་གང་འཇུག་པ་དེ་ལ་དྲན་པ་དང་ཤེས་བཞིན་བག་ཡོད་པའི་གི་རྩིས་ཟིན་པ་ཅིག་གི་ཐོག་ནས། དྲན་ཤེས་བག་ཡོད་ཀྱི་ཀྲིག་གེ་སོང་ནས་ངའི་བྱ་བ་འདི་དགེ་བའི་ག་རེད་འདུག་དང་མི་དགེ་བའི་རྣམ་པ་རེད་ཤག་ངག་ནས་སྐད་ཆ་བཤད་ན་ཡང་དགེ་བའི་རྣམ་པ་རེད་འདུག་དང་མི་དགེ་བའི་རྣམ་པ་རེད་ཀྱི་འདུག་དེ་འདྲ་ལ་ཡང་བསམ་བློ་བཏང་བྱས་ནས་ དྲན་ཤེས་བག་ཡོད་ཀྱི་རྩིས་ཟིན་པའི་ཐོག་ནས་བྱ་བ་གང་དང་གང་བྱེད་པ་དེ་བྱང་ཆུབ་ཀྱི་སེམས་ལྷག་པར་དུ་ད་ལྟ་འདི་ཇོ་བོ་ནས་བརྒྱུད་པའི་གི་མན་ངག་གི་ལུགས་བཀའ་གདམས་པའི་གི་ཉམས་ལེན་འདི་གི་ནང་དུ་འགྲོ་ཐུབ་པ་ཅིག་དགོས་ཀྱི་རེད་གསུང་བ་རེད། དེ་ནི་བདག་གཅེས་འཛིན་གྱི་བློ་དེ་འཁོར་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ང་རང་སྡུག་པོ་བཏང་པ་རེད། ད་ལྟ་ཡང་སྡུག་པོ་བཏང་བཞིན་པ་རེད། འདི་ལ་ད་རིང་མེད་པ་ཅིག་བཟོ་མ་ཐུབ་ན་མ་འོངས་པ་ལ་སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་གནས་གང་དུ་སྐྱེ་ཡུལ་དུས་གང་དུ་སྐྱེ་ན་ཡང་སྡུག་བསྔལ་ཁོ་ན་བཟོ་གི་རེད་མ་གཏོགས་བདེ་བ་ཡོད་མ་རེད། ང་ཚོ་འདོད་རྒྱུ་བདེ་བ་འདོད་ཀྱི་ཡོད་རེད། ཡིན་ན་ཡང་རྐྱེན་དེ་འདྲ་ཅིག་གིས་སྡུག་བསྔལ་མ་གཏོགས་བཟོ་གི་མ་རེད་བསམ་པའི་བསམ་བློ་བཏང་ནས་དེ་ནི་ཅིག་གིས་ད་བདག་འཛིན་འདི། ཉམས་ལེན་གང་བྱེད་པ་ནས་ཕྱག་རྐང་གཅིག་འཚལ་ན་ཡང་བདག་འཛིན་འདི་གི་གཉེན་པོ་ལ་འགྲོ་ཐུབ་པ། སྤོས་རྐང་གཅིག་སྤར་བ་ཡིན་ན་ཡང་བདག་འཛིན་གྱི་གཉེན་པོ་ལ་འགྲོ་ཐུབ་པའི་གི་ཐབས་སུ་འགྲོ་ཐུབ་ཡ། ད་ག་ནང་བཞིན་གྱི་ཕྱག་རྐང་གཅིག་འཚལ་བ་ཡིན་ན་ཡང་དེ་ལྟ་བུ། འོ་དེ་བཞིན་དུ་ལ་ཡ་གཅིག་གིས་ད་ལུས་ངག་ཡིད་གསུམ་གྱི་དགེ་བ་གང་དང་གང་བསྒྲུབ་པ་ཡིན་ན་ཡང་ད་དེ་གི་ནང་དུ་འགྲོ་ཐུབ་པ་བྱེད་ཡ་དེ། དེ་ནི་ཚེ་གཅིག་གི་ཉམས་ལེན་དེ་རེད། དེ་སྲིད་དུ་ད་ལེ་ལོའི་དབང་དུ་མ་འགྲོ་གསུང་བ་རེད། བག་མེད་པའི་དབང་དུ་མ་སོང་གསུང་བ་རེད། དྲན་ཤེས་མེད་པའི་དབང་དུ་མ་སོང་གསུང་བ་རེད། སྤྱོད་འཇུག་ནང་ལ་གསུང་བ་ནང་བཞིན་གྱི་བསླབ་པ་བསྲུང་བར་འདོད་པ་ཡིས་རབ་ཏུ་བསྒྲིམས་ཏེ་སེམས་བསྲུང་སྟེ། སེམས་དེ་བསྲུང་བར་མ་བྱས་ན་བསླབ་པར་བསྲུང་བ་ཡོང་མི་ནུས་ཟེར་ཞི་བ་ལྷ་གིས་གསུངས་འདུག་བ། ཨོ་དེ་ནང་བཞིན་གྱི་ད་བསླབ་པ་བསྲུང་དགོས་པ་རེད། བསླབ་པ་ག་རེ་བསྲུང་དགོས་པ་འདི་སྐབས་ལ་རིན་ཆེན་བྱང་ཆུབ་ཀྱི་སེམས་དོན་དམ་བྱང་སེམས་དང་ཀུན་རྫོབ་བྱང་སེམས་བསྲུང་དགོས་པ་རེད། ད་དེ་བསྲུང་བར་བྱེད་པ་ལ་ཡང་ན་དེ་ནས་བཤད་པའི་གི་ད་དྲན་ཤེས་བག་ཡོད་བསྟེན་ནས་ཨོ་ཚེ་གཅིག་གི་ཉམས་ལེན་ནང་དུ་ཕར་སྒྲིལ་ཐུབ་པ་བྱེད། ཁ་ཡོད་ལག་ཡོད་ནང་དུ་ཕར་འགྲོ་ཐུབ་པ་བྱེད་དགོས་ཀྱི་རེད་གསུང་བ་རེད། ད་དེ་དེ་རེད། དེ་ནས་ལྔ་པ་བློ་འབྱོངས་པའི་ཚད་རེད། ད་བློ་འབྱོངས་པའི་ཚད་དེ་ག་རེ་ཟེར་ན། ཐེག་པ་ཆེ་ཆུང་ལ་ཆོས་མང་པོ་ཡོད་རེད། ཐེག་པ་ཆུང་ངུ་གི་ཆོས་བཤད་ཀྱི་རེད། ཐེག་པ་ཆེན་པོའི་གི་ཆོས་བཤད་ཀྱི་རེད། སྔགས་ཀྱི་ཆོས་བཤད་ཀྱི་ཡོད་རེད། མདོ་རྒྱུད་ཀྱི་ཆོས་མང་པོ་ཡོད་རེད། དེ་དགོས་པ་གཅིག་མ་གཏོགས་ཡོད་མ་རེད། དགོས་པ་གཅིག་དེ་ག་རེ་ཟེར་ན་བདག་འཛིན་འདུལ་བའི་ཆེད་དུ་རེད། དེ་རེད། ད་བདག་འཛིན་འདུལ་དགོས་ཀྱི་འདུག་བ། བདག་འཛིན་གྱི་གཉེན་པོ་ལ་མ་སོང་ན་ཆོས་མང་པོ་ཅིག་སྒྲུབ་བསྡད་པ་ཡིན་ཟེར་ན་ཕན་ཐོགས་མི་འདུག་ག་དེ་འདྲ་ཡིན་དུས་ལུས་ངག་ཡིད་གསུམ་གྱི་དགེ་བ། ཐེག་པ་ཆེ་ཆུང་གི་དགེ་བ་གང་དང་གང་སྒྲུབ་པ། ཆོས་གང་དང་གང་ཉམས་སུ་ལེན་པ་ཡིན་ན་ཡང་དེ་བདག་འཛིན་གྱི་གཉེན་པོ་འགྲོ་དགོས་རེད། ཆོས་བྱེད་བཞིན་བྱེད་བཞིན། ཉམས་ལེན་བྱེད་བཞིན་བྱེད་བཞིན་བདག་འཛིན་དེ་ཇེ་ཆུང་ཇེ་ཆུང་། བདག་འཛིན་དེ་ཇེ་དམའ་ཇེ་དམའ། བདག་འཛིན་དེ་གཏིང་དམའ་རུ་དམའ་རུ་འགྲོ་ཐུབ་པ་ཞིག་བྱུང་བ་ཡིན་ན་དེ་ནི་ཆོས་གནད་དུ་འགྲོ་བ་ཟེར་ཡ་དེ་དེ་ནས་ཡོང་གི་ཡོད་རེད། དེ་མེད་ན་དེ་ནས་ཅིག་ཁ་ནས་མང་པོ་ཅིག་བཤད་བསྡད་པ་ཡིན་ན་ཡང་བདག་འཛིན་དེ་ལ་འགུལ་སྐྱོད་རྒྱག་མ་ཐུབ་ན། བདག་འཛིན་འདི་ལ་ཡང་དེ་ནས་འགྱུར་བ་བཏང་མ་ཐུབ་ན་བློ་སྦྱོང་གྲས་ལ་འགྲོ་གི་ཡོད་མ་རེད། སྤྱིར་བློ་སྦྱོང་གྲས་ལ་འགྲོ་གི་མ་རེད། ཁྱད་པར་དུ་ཇོ་བོའི་མན་ངག་ནས་བརྒྱུད་པའི་གི་བློ་སྦྱོང་ཉམས་ལ་འགྲོ་གི་མ་རེད། དེ་འདྲ་ཡིན་དུས་བློ་སྦྱོང་འདུག་མ་ཐུབ་ཟེར་ཡ་དེ་ཚད་འདྲ་པོ་ག་རེ་ཡོང་གི་རེད། ཨོ། ད་ངས་ཆོས་མང་པོ་ཞིག་བསྒྲུབས་ཡོད། བདག་འཛིན་ལ་འགྱུར་བ་བཏང་ཐུབ་སོང་། ངའི་བདག་འཛིན་དེ་ཆུང་དུ་སོང་ཤག་ཆགས་སོགས་ཉོན་མོངས་པའི་བློ་དེ་ཉུང་དུ་འགྲོ་འདུག་ཞེ་སྡང་དེ་ཡང་ཆུང་དུ་འགྲོ་འདུག་ཕྲག་དོག་ཡང་ཆུང་དུ་འགྲོ་འདུག་ང་རྒྱལ་དེ་ཡང་ཆུང་དུ་འགྲོ་འདུག་སྔོན་མ་དང་བསྡུར་ན་ད་ལྟ་ཞེ་དྲག་གི་ཁྱད་པར་ཆེན་པོ་ཕྱིན་འདུག་ད་འགྱུར་བ་ཆེན་པོ་ཐེབས་ཤག་ཆོས་བྱེད་པ་དེ་ལ་ནུས་པ་འདུག་བྱིན་རླབས་འདུག་ཉམས་སུ་ལེན་མ་ལེན་ཟེར་ཡ་དེ་རང་ལ་རག་ལས་པ་རེད་དེ། ཉམས་སུ་ལེན་ན་རྒྱལ་བ་སྲས་དང་བཅས་པའི་གསུང་ལ་བསླུ་བ་མི་འདུག་རྡོ་རྗེའི་ཚིག་རེད་ཤག་དེ་ལ་ཕན་ཐོགས་འདུག་བསམ་པ་ཅིག་བྱུང་བ་ཡིན་ན་བློ་སྦྱོང་བའི་ཚད་རེད། ད་འདི་ང་ཚོ་ཞིབ་འཇུག་བྱེད་དགོས་ཀྱི་ཡོད་རེད། དབང་མང་པོ་ཞུ། ཆོས་མང་པོ་ཞུ་བསྡད་པ་ན་བློ་སྦྱོང་དེ་ད་བྱེད་མ་ཐུབ་ན། འགྱུར་བ་བཏང་མ་ཐུབ་ན་ཕན་ཐོགས་མ་སོང་བ། དེ་འདྲ་ཡིན་དུས་ད་དུས་དང་རྣམ་པ་ཀུན་ཏུ་ཞིབ་འཇུག་བྱེད། དེ་ལ་ཡང་བརྟག་དཔྱད་བྱས་ནས་དཔང་པོ་བྱེད་དགོས་རེད། དཔང་པོ་སོ་སོས་བྱེད་དགོས་པ་རེད། མིའི་དཔང་པོ་གལ་ཆེན་པོ་མ་རེད། ཕ་རོལ་པོ་གིས་ཆོས་པ་རྣམ་དག་མཐོང་ཡ་གལ་ལས་སླ་པོ་རེད་བ། རྣམ་འགྱུར་ཡག་པོ་ཞིག་བསྟན། མིག་དེ་འདྲས་བཏང་། ལྷག་པར་དུ་སྦྱིན་བདག་ཞིག་སླེབས་ཡོང་གི་འདུག་བསམ་བསམ་ཅིག་བྱུང་བ་ཡིན་ན་དེ་ནས་མིག་ཆེན་པོ་ཞིག་བཏང་ཙོག་ཙོག་ཞིག་བྱས། སྦྱིན་བདག་འཁྲིས་ལ་སླེབས་པ་ཡང་ཧ་མ་གོ་མདོག་མདོག་ཨམ་ཅོག་ནང་ལ་ཆ་ཚང་གོ་བསྡད་ཡོད་རེད། མ་ནས་ཡང་ཡོང་གི་ཡོད་པ། དེ་ཡིན་ན་ཡང་ད་འཁྲིས་ལ་སླེབས་ཡོང་དུས་ཙམ་པ་ལ་ཅོག་ཙེ་སྒང་ལ་མགོ་བཞག་ཡོང་དུས་ཞེད་སྣང་འདྲ་ཞིག་བྱེད་ག་བྱེད། ཡིན་གཅིག་མིན་ནས་གང་འཁྱེར་ཡོང་གི་ཡོད་ཆ་ཚང་ཤེས་ཀྱི་ཡོད་རེད། ཨོ། དེ་ཡིན་དུས་ཨོ་དེ་འདྲ་འདྲ་བྱེད་ག་དེ། ཕར་ཕྱོགས་ག་རེ་བསམ་གི་རེད་ཟེར་ན། ཨ་ཙི་དེ་འདྲའི་ཆོས་པ་རྣམ་པར་དག་པ་ཞིག་འདུག་ང་ཡོང་པ་ཡང་ཤེས་མི་འདུག་ཅོག་ཙེ་སྒང་ལ་གཅིག་བཞག་པ་ཡིན་དུས་ཁོང་སྐྲག་སྣང་སྐྱེས་སོང་ཟེར་ཡ་ཅིག་ཡོང་གི་རེད་བ། ཡིན་ན་ཡང་སྐྲག་སྣང་གང་བྱུང་ཡང་སེམས་པ་ནང་ན་དགའ་སིང་སིང་སྙིང་འདི་མགྱོགས་པོ་ཞེ་པོ་འཕར་གི་ཡོད་ད། ཕ་ཕ་ཕ་ཟེར་ནས། ཨོ་དེ་འཕར་བསྡད་ཀྱི་ཡོད་རེད། ཨོ་རེད་བ། ཨོ་དེ་འདྲ་ཡིན་དུས་ད་དེ་འདྲའི་གི་དབང་དུ་མ་འགྲོ་བ་ཅིག་དེ་དགོས་ཀྱི་མི་འདུག་བ། ཁ་ཡོད་ལག་ཡོད་ཀྱི་ཐོག་ནས་དངོས་གནས་དྲང་གནས་ཀྱི་ཁོ་དགོས་ཀྱི་མེད་ན་དགོས་ཀྱི་མེད་པའི་རྣམ་འགྱུར་རང་བསྟན་དགོས་ཀྱི་ཡོད་རེད་མ་གཏོགས། ཁོག་པའི་ནང་ལ་དགོས་པ་ཅིག་ཁ་ནས་མི་དགོས་ཟེར་ན་དེ་ཕན་ཐོགས་མི་འདུག་ག་ཨོ་དེ་འདྲ་ཡིན་དུས་མི་གི་དཔང་པོ་ལ་ཆ་བཞག་ཡ་ཡོད་མ་རེད། འཇིག་རྟེན་པ་གིས་སྐྱབས་སུ་མཆིའོ་ཟེར་དེ་ལ་ཆ་བཞག་ཡ་གང་ཡོད་མ་རེད། རྣམ་འགྱུར་ཡག་པོ་ཅིག་བསྟན་པ་ཡིན་ན་དེ་རིང་སྐྱབས་སུ་མཆིའོ་རེད། སང་ཉིན་རྣམ་འགྱུར་ངན་པ་ཞིག་སྟོན་ན་ཁོ་ལྟས་ངན་རེད། ཏན་ཏན་གང་ཡང་ཡོད་མ་རེད། དེ་འཇིག་རྟེན་པ་ལ་ལྟ་ཡ་གང་མི་འདུག་མི་གིས་ང་ལ་བསྟོད་པ་ཡོང་ས་རེད། ཁོས་ང་ལ་སྨད་པ་ཡོང་ས་རེད། ངས་ཆོས་སྒྲུབ་དགོས་བསམ་ན་བྱབ་ཆུང་རེད། ཐབས་སྐྱོ་པོ་རེད། སྦྱིན་བདག་ངོ་སྲུང་ཡ་ཆེད་དུ་ཆོས་སྒྲུབ་པ་ཡིན་ན་ཐབས་སྐྱོ་པོ་རེད། དྲང་པོ་ཞུས་པ་ཡིན། དེ་ལ་ཕན་ཐོགས་མི་འདུག་ག་ག་རེ་ཕན་གི་རེད། དེ་ལ་དགོས་པ་མི་འདུག་གནས་སྐབས་འགྲིག་འགྲོ་གི་རེད། ཡིན་ན་ཡང་ཐོས་པ་བོར་ཡོང་བའི་དཀའ་ངལ་ཡོད་རེད། འོ་དེ་འདྲ་ཡིན་དུས་ཅིག་སྦྱིན་བདག་ངོ་སྲུང་དང་མིའི་ངོ་སྲུང་དང་། མིས་ཆོས་སྒྲུབ་ན་ང་ལ་གྲགས་པ་ཡོང་གི་རེད། ཆོས་མ་སྒྲུབ་ན་ང་ལ་མིང་ཆེན་ཡོང་གི་རེད། དེ་ཁྱད་པར་མི་འདུག་མིང་ཆེན་ཡོང་ན་ཡོང་། མིང་བསྟོད་པ་ཡོང་ན་ཡོང་། སྨད་པ་ཡོང་ན་ཡོང་། དགྲ་སྡང་བ་ཡོང་ན་ཡོང་། གཉེན་བྱམས་པ་ཡོང་ན་ཡོང་། ཁྱད་པར་མི་འདུག་ང་ཚོ་ཆོས་སྒྲུབ་ཡ་དེ་མི་ངོ་སྲུང་ཆེད་དུ་ཆོས་སྒྲུབ་ཀྱི་ཡོད་མ་རེད། ང་ཚོ་ཆོས་སྒྲུབ་ཡ་དེ་ག་རེ་ཟེར་ན་བདག་འཛིན་འདི་འདུལ་བའི་ཆེད་དུ་རེད། ཨོ་དེ་རེད། དེ་འདྲ་ཡིན་དུས་རྒྱལ་བ་སྲས་དང་བཅས་པ་ལ་ཐུགས་མཉེས་དགོས་ཀྱི་ཡོད་ན་ལག་ལེན་དེའི་ནང་ལ་འགྲོ་དགོས་ཀྱི་འདུག་རྒྱལ་བ་སྲས་དང་བཅས་པའི་དགོངས་དོན་སྒྲུབ་དགོས་ན་ང་ཚོ་ལག་ལེན་དེའི་ནང་ལ་འགྲོ་དགོས་ཀྱི་འདུག་དེ་རེད་མ་གཏོགས་མི་ཁ་སྐུར་འདེབས་ཟེར་ཡ་དེ་ལ་ཧ་ལས་གང་ཡོད་མ་རེད། ཆོས་པ་བཟང་པོ་ཅིག་ཡིན་ན་ཡང་སྐུར་བ་བཏབ་མཁན་གང་དེ་ཡོད་རེད། བཀྲ་མ་ཤིས་པ་བྱེད་བསྡད་མཁན་ཅིག་ཡིན་ན་ཡང་བསྟོད་པ་ཡོང་བསྡད་རེད། ཁོ་རང་ལ་དགའ་མཁན་ཅིག་གིས་ཁོ་ལ་བསྟོད་པ་བཏང་གི་རེད། མ་དགའ་མཁན་ཅིག་གིས་ནི་ཆོས་ཡག་པོ་བསྒྲུབས་ན་ཡང་སྐུར་བ་བཏབ་བསྡད་ཀྱི་རེད། དེ་འཇིག་རྟེན་གྱི་འགྲོ་ལུགས་རེད། དེ་ཐམས་ཅད་ལ་ང་ཚོ་གདོང་ལེན་ག་བ་བྱེད་ཐུབ་ཀྱི་རེད། ང་ལ་མ་དགའ་མཁན་སུ་འདུག་ཁྱོད་གྲངས་ཀ་རྒྱབ་ཤོག་ཨ་ཟེར་ན་གྲངས་ཀ་རྒྱབ་ཚོད་ག་བ་ཡོད་རེད། དེ་ཚང་མ་ཁྱོད་ཐོ་ཡག་པོ་རྒྱབ་ཤོག་ཨ། ངས་ཁོ་ལྟས་ངན་སང་ཉིན་འགུག་པ་ཞིག་འདོན་བཞིན་ཏག་ཏག་བཟོ་བཞག་ཡོད་ཟེར། དེ་རེད་བ། དེ་ཕན་ཐོགས་མི་འདུག་བ། བསྟོད་ར་བཏང་མཁན་ག་ཚོད་འདུག་སང་ཉིན་ཡིན་ན་ངས་སྟོན་མོ་ཡག་པོ་ཞིག་བཏང་ཟེར་ནས་ངས་ཁོ་ལ་རྔན་པ་ཅིག་སྤྲད་དགོས་ས་དེ་ལ་ཕན་ཐོགས་གང་མི་འདུག་པེ་ཤག་གྲངས་མ་ཅིག་ཟ་ན་ནིང་ཁ་བཏང་བསྡད་ན་ཤེས་ཀྱི་མ་རེད། དེ་ཏན་ཏན་མི་འདུག་བ། ཁོ་བོ་ཊི་བླུག་ཡ་དེ་གཅིག་པ་རེད། དེ་འདྲ་ཡིན་དུས་ང་ཚོ་ཆོས་སྒྲུབ་པའི་དེའི་ཆེད་དུ་མ་རེད་དོ། མ་རེད་བ། དེའི་ཆེད་དུ་རྩ་བ་ནས་མ་རེད། གལ་སྲིད་དེའི་ཆེད་དུ་བྱས་པ་ཡིན་ན་ནོར་བ་རེད་དོ། གོང་ལ་བཞུགས་མཁན་བླ་མ་ཡིན་ན་རེད། འོག་ལ་བཞུགས་མཁན་གྱི་འབངས་ཡིན་ན་རེད། བར་ལ་བཞུགས་མཁན་གྱི་སུ་ཡིན་ན་རེད། ཐམས་ཅད་ཀྱིས་ཆོས་སྒྲུབ་སྟངས་དེ་ཤེས་དགོས་ཀྱི་འདུག་ང་ཚོ་ཆོས་སྒྲུབ་སྟངས་དེ་མི་ཁ་བསྐོར་བའི་ཆེད་དུ་མ་རེད། མི་གི་ངོ་སྲུང་གི་ཆེད་དུ་མ་རེད། སྐུར་འདེབས་དང་དེ་ཚོའི་གྲས་ཀྱི་ཆེད་དུ་མ་རེད། བསྟོད་ར་ཡོང་བའི་ཆེད་དུ་མ་རེད། ག་རེ་ཟེར་ན་རང་གིས་རང་ལ་ཤ་ཚ་དགོས་རེད། ང་རང་གིས་ང་རང་ལ་ཤ་ཚ་དགོས་ཀྱི་ཡོད་རེད། སོ་སོའི་ཁ་ཐབས་ག་འདྲ་ཅིག་གི་ཐོག་ལ་འགྲོ་གི་ཡོད། ཐོག་མེད་ནས་དཀའ་ངལ་ག་འདྲ་ཞིག་བྱུང་ཤག་མ་འོངས་པ་ལ་སང་ཉིན་སེམས་ལ་དབང་ཐོབ་པའི་གང་ཟག་ཅིག་ཡིན་ན་ནི་སྐད་ཆ་ཁ་ཁ་རེད། ཤི་ཚར་བའི་སྐབས་སུ་ལ་གང་འགྲོ་ལ་རང་དབང་ཡོད་མཁན་ཅིག་ཡིན་ན་སྐད་ཆ་ཁ་ཁ་རེད། ད་དེ་མིན་རང་ལ་རང་དབང་ཡོད་མེད་དེ་སོ་སོའི་ཚོད་ཐིག་དགོས་ཀྱི་ཡོད་རེད། རང་གི་དབང་རང་གིས་བསྒྱུར་ཐུབ་ཐུབ་མི་འདུག་དེ་སོ་སོའི་གི་བསམ་བློ་བཏང་དགོས་ཀྱི་འདུག་དེ་འདྲའི་ཅིག་གི་བསམ་བློ་ཅིག་ཤེས་པའི་ཐོག་ནས་གདམ་ག་དེ་མ་ནོར་བ་ཞིག་དགོས་ཀྱི་འདུག་གདམ་ག་དེ་ནོར་སོང་ན་མི་ལ་མགོ་སྐོར་བ་མ་རེད་དོ། ང་རང་ང་རང་མགོ་སྐོར་བ་རེད་དོ། ད་སོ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 ་མགོ་སྐོར་ན་དེ་ལས་ཐབས་སྐྱོ་ཟེར་སུ་ཡོད་རེད། ང་རང་ང་རང་མགོ་སྐོར་ན་ཐབས་སྐྱོ་ཤོས་དེ་རེད་བ། མི་ལ་མགོ་སྐོར་ཡ་ལས་སླ་པོ་རེད་བ། སུ་ཡིན་ན་ཡང་མགོ་སྐོར་ཤེས་ཀྱི་ཡོད་རེད། ཡིན་ན་ང་རང་ང་རང་མགོ་སྐོར་ཡ་དེ་ཐབས་སྐྱོ་པོ་རེད། ཁོག་པ་ནང་ལ་སྙིང་ཡོད། དཔྲལ་བ་ལ་མིག་ཡོད་མཁན་ཞིག་ན་དེ་བྱེད་ཀྱི་མ་རེད། ན་ཡོང་དུས་སྨན་ཟ་གི་འདུག་སོ་སོ་ལ་ཤ་ཚ་ནས་ཟ་བ་རེད། ལྟོགས་དུས་ཟས་ཟ་གི་འདུག་རང་ལ་ཤ་ཚ་ནས་ཟ་གི་ཡོད་རེད། སྐོམ་དུས་ཆུ་འཐུང་གི་འདུག་ཤ་ཚ་ནས་ཟ་གི་ཡོད་རེད། གྲང་དུས་གོས་གོན་གི་འདུག་རང་ང་རང་ཤ་ཚ་ནས་གོན་གི་ཡོད་རེད། ཐབས་ཤེས་ཡོད་དྲུག་ཚང་མ་དེ་སོ་སོ་ལ་བྱེད་བསྡད་ཡ་དེ་ང་རང་ང་རང་ལ་ཤ་ཚ་ནས་བྱེད་ཀྱི་ཡོད་དུས། ད་ད་ལྟ་བླ་མ་བཟང་པོ་ཅིག་བསྟེན། གདམས་ངག་བཟང་པོ་ཅིག་ཞུས། ཆོས་སྒོ་ལ་ཡང་འཛུལ། ལེགས་ཉེས་ཀྱི་གདམ་ག་སོ་སོ་ལ་ཡོད། གདམ་ག་དེ་མ་ནོར་བ་སོ་སོ་གི་ཅིག་གི་གནད་འགག་དེ་ཤེས་བཞིན་དུ་ད་རུང་ཡང་སོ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 ་མགོ་སྐོར་ནས་འགྲོ་བསྡད་པ་ཡིན་ན་དེ་ཐབས་སྐྱོ་པོ་རེད། ད་འགག་ཅིག་ལ་ཐུག་ཡོང་དུས་སྐྱབས་སུ་མཆིའོ་ཟེར་ན་ཕྱི་དྲགས་པ་རེད་དོ། ཕྱི་ཚར་བ་རེད། སྐྱོབ་ཐུབ་ཀྱི་མ་རེད། དུས་མ་ཡིན་པ། ད་ཨེམ་ཆི་གིས་ཁྱོད་རང་ཟླ་བ་དྲུག་འདུག་ད་ཟེར་སར་སླེབས་པའི་སྐབས་སུ་ད་བླ་མ་གཅིག་གི་སྐུ་མདུན་ལ་ང་ཕྱག་ཆེན་ཞུ་དགོས་འདུག་རྫོགས་ཆེན་ཞུ་དགོས་ཟེར། དེའི་ཕྱག་ཆེན་རྫོགས་ཆེན་དེ་ཕན་ཐོགས་ཡ་ཡོད་མ་རེད་དོ། དེའི་ཕྱག་ཆེན་རྫོགས་ཆེན་དེ་ནུས་པ་ཐོན་ཡ་ཡོད་མ་རེད། གསོན་ནས་གསོན་པོ་སྡོད་པའི་སྐབས་སུ་ང་ཚོ་ལ་དུས་ཚོད་ཡོད། ཁོམ་གནད་འགག་ཤེས་པའི་སྐབས་སུ་ལ་བརྩོན་འགྲུས་བྱེད་མ་ཐུབ་ན། ངས་སྔས་མགོ་ཐོག་ལ་སླེབས་ཚར་བའི་གཞུག་གུ་དེ་ལ་མགོ་སྔས་མགོ་ལ་བཞག་ཚར་དུས་དཀའ་ལས་ཁག་པོ་རེད། དུས་མ་ཡིན་པ་རེད། དེ་ནས་ཀྱེ་མ་ཧོ་ཟེར་འོ་དོད་འབོད་ས་སླེབས་ན་དཀའ་ལས་ཁག་པོ་རེད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ལ་ཐུགས་རྗེ་ཡོད་རེད། སྐྱོབ་པའི་ནུས་པ་ཡོད་ན་ཡང་དེའི་སྐྱོབ་པའི་དུས་མ་རེད། སྐབས་དེ་དུས་སྐྱོབ་ཐུབ་ཡག་གི་དུས་ཚོད་སླེབས་ཡོད་མ་རེད། སྐྱོབ་ཐུབ་པའི་ནུས་པ་ད་ལྟ་རེད། རང་ལ་རང་དབང་ཡོད། སློབ་སྦྱོང་བྱས། དཔེ་ཆ་ལྟ། སྒོམ་བརྒྱབ། མཚམས་བཅད། ཉམས་ལེན་བྱས། ཨོ་དེ་རེད། སྐྱོབ་པའི་ནུས་པ་དེ་ད་ལྟ་ཡོད་རེད། ཨོ་དེ་འདྲ་ཡིན་དུས་ཆོས་སྒྲུབ་ཡ་དེ་ང་ཚོ་ཁེ་ཉེན་གྱི་གདམ་ག་དེ་ལྷག་པར་དེང་སང་དུས་ཚོད་ལ་ད་ཅིག་གི་བག་ཡོད་དྲན་ཤེས་ཡག་པོ་བསྟེན་མ་ཐུབ་ན་ཁྲ་ཁྲ་པིག་པིག་མང་པོ་རེད། རང་སུ་ཡིན་བརྗེད་འགྲོ་གི་འདུག་ག་མཚམས་མཚམས། ང་སུ་ཡིན། ང་ལ་འགན་འཁྲི་ག་རེ་ཡོད། ངའི་ལས་འགན་ག་རེ་ཡིན། ང་སུ་ཡིན་ཟེར་ཡ་གི་ངོ་སྤྲོད་དེ་བརྗེད་འགྲོ་གི་འདུག་ག་བརྗེད་འགྲོ་གི་ཡོད་རེད། འཇིག་རྟེན་པ་ཁག་ཡོད་མ་རེད། ཆོས་ཤེས་ཀྱི་ཡོད་མ་རེད། ཆོས་མ་ཤེས་ན་ཡང་གཟབ་གཟབ་བྱེད་མཁན་མང་པོ་འདུག་བ། རང་ལ་ཁ་ཐབས་མེད། འཇོན་ཐང་མེད། སྐྱབས་སུ་མཆིའོ་ཟེར་ནས་འཇིགས་སྐྲག་ཅིག་བསམ་བློ་ཅིག་བཏང་བྱས་ནས་དངངས་སྐྲག་ཅིག་བསམ་བློ་ལ་ཡོད་ནས་གཟབ་གཟབ་ཅིག་བྱེད་བསྡད་ཀྱི་འདུག་བ། ཚང་མ་འཇིག་རྟེན་པ་ཡིན་ན་ཡང་། ད་ང་ཚོ་ཆོས་པ་ནང་ན་དེ་ལས་ཀྱང་དཀའ་ལས་ཁག་ཡོད་རེད། ཁ་ནས་ལྟ་བ་མཐོན་པོ། སྒོམ་མཐོན་པོ། སྤྱོད་པ་མཐོན་པོ་ཅིག་བཤད། དབང་བསྐུར་མན་ངག་མང་པོ་ཅིག་ད་ཉན་བཤད་བྱས། དེ་ནས་ཅིག་གི་ད་དགོན་པ་རྫིག་པོ། ལྷ་ཁང་རྫིག་པོ། བླ་བྲང་གྲྭ་ཚང་། ད་ཕྱག་མཛོད། ད་ག་ནང་བཞིན་གྱི་གཟིམ་དཔོན། ད་གསོལ་དཔོན། ད་ནས་གཟིམ་ཁང་། ད་གཟིམ་གཡོག་ཐབ་ཚང་ལ་མ་བྱན། མ་བྱན་ལ་ཡང་མ་གཡོག་མ་གཡོག་ལ་ཡང་མ་གཡོག་ཅིག་བྱས། ད་དེ་འདྲ་ཅིག་གིས་ཅིག་ང་ཚོ་ལ་འདོད་དགུ་ཁོ་སོང་འགྲིག་རྒྱུ་རྩ་ནས་མེད་པ། ད་རུང་ཡང་ཚིམ་ཡང་རྩ་ནས་མི་འདུག་བ། དགོན་པ་གྲྭ་ཚང་ཟེར་ཡ་དེ་རྙོག་དྲ་ཚ་རུ་ཚ་རུ་འགྲོ་ཡ་ཞིག་རེད་མ་གཏོགས། ད་དགོན་པ་གྲྭ་ཚང་འགྲིག་དེ་ཡོད། ཡག་པོ་ཡོད་ཟེར་ཡ་གཅིག་ཡོད་མ་རེད། ད་དེ་རིང་ཨོ་ཟེར་སོང་། སང་ཉིན་ཡང་གང་རེད་འདུག་ཡང་ཅིག་རེད་ཚར་འདུག་ཟེར་རྙོག་དྲ་ཅིག་ཡོད་རེད། ད་སང་ཉིན་ཨོ་ཟེར་འགྲིག་ཚར་སོང་ན་ཆུ་ཚོད་4པ་5པ་དེ་པ་ཡག་པོ་འགྲིག་སོང་ན་གནངས་ཉིན་ཞོགས་པ་དེ་ལ་ནམ་མ་ལངས་གོང་ནས་ཡང་ཕྱག་མཛོད་ཡིན་ན་འདྲ། གཉེར་པ་ཡིན་ན་འདྲ། ཅིག་དཀའ་ངལ་ཅིག་འཕྲད་ནས་ཡང་ཡི་གེ་ཐོ་རེ་ཅིག་ཁྱེར་སླེབས་དུས་ཅིག་ཚང་མི་འདུག་ཅིག་བརླག་ཚར་འདུག་ཅིག་རྐུ་མ་ཤོར་ཚར་འདུག་ཟེར། ད་ཨོ་དེ་འདྲ། ད་འགྲིག་ག་མི་འདུག་བ། དེ་འགྲིག་ཡ་ཡོད་མ་རེད། ད་མཚམས་རི་ཁྲོད་ཅིག་ལ་འཛུལ་བ་ཡིན་ན་ཡང་ལོ་གསུམ་ཕྱོགས་གསུམ་ཟེར། ད་ཅིག་གི་ལོ་གསུམ་དང་ཟླ་བ་གཉིས་དང་ཟླ་བ་གཅིག་དང་ཕྱེད་ཀ་རེད། ལོ་གསུམ་ཕྱོགས་གསུམ་ཟེར་ཡ་དེ་མ་གཏོགས་ང་ཚོ་ལོ་གསུམ་ཟླ་གསུམ་ཞག་གསུམ་ཉི་མ་གསུམ་ཆུ་ཚོད་གསུམ་ཟེར་དེ་ཚོ་རེད། ད་དེ་ག་བཟོས་བཞག་རེད་པ། དེ་ཡིན་དུས་ལོ་གསུམ་ཕྱོགས་གསུམ་ཟེར་ཡ་དེ་ད་ཉམས་ལེན་བྱེད་ཐུབ་ན། ལས་རླུང་ད་རྩ་ཨ་ཝ་དྷཱུ་ཏི་ནང་ལ་ཐིམ་ནས་རྩ་འཁོར་ལོ་བཞི་གི་མདུད་པ་གྲོལ་ནས་ཡས་རིམ་དང་མས་རིམ་གྱི་ཐོག་ནས་དགའ་བཞི་དང་སྟོང་བཞི་གི་འགྲོས་ཀྱི་ཐོག་ནས་ལོ་གསུམ་ཕྱོགས་གསུམ་ལ་ཡ་ལོ་གསུམ་དང་ཟླ་བ་གཅིག་དང་ཕྱེད་ཀ་ལ་སངས་རྒྱས་ཡ་གི་ད་སྒྲིག་ཅིག་བཟོས་བཞག་ཡོད་ཁོ་གཏན་འབེབས་ཅིག་རེད་པ། ཡིན་ན་ད་དེ་དེ་ནང་ལ་འགྲོ་ཐུབ་ཀྱི་མ་རེད། ལོ་གསུམ་ཕྱོགས་གསུམ་མར་གྲོལ་ཡོང་པའི་སྐབས་སུ་རྙོག་དྲ་ཚ་རུ་འགྲོ་རེད་འདུག་བ། འོ་དེ་འདྲ་མང་པོ་འདུག་བ། མང་པོ་ཡོད་རེད། ལོ་གསུམ་ཕྱོགས་གསུམ་བསྡད་ཚར་ཡིན། མར་གྲོལ་ཚར་ཡིན། ད་ག་རེ་ཟེར་ན་ད་རྙོག་དྲ་འདུག་ཟེར་ཡང་གཅིག་རེད་ཤག་གཉིས་རེད་ཤག་ཡ་གི་ས་ཆ་ཉོ་དགོས་ཀྱི་འདུག་མ་གི་ཁང་པ་རྒྱབ་དགོས་ཀྱི་འདུག་ད་ཕྱི་རྒྱལ་འགྲོ་དགོས་ཀྱི་འདུག་གནམ་གྲུ་ཊི་ཀེ་ཊི་གོང་འཕར་ཚར་འདུག་ད་ཅིག་ཡ་ཕ་གི་སྦྱིན་བདག་ངོས་ལེན་བྱེད་མཁན་མི་འདུག་སྔོན་མ་ང་མཚམས་ལ་མ་འཛུལ་གོང་ལ་སྦྱིན་བདག་མང་པོ་ཡོད། ད་མཚམས་ལ་འཛུལ་ནས་ལོ་གསུམ་ལ་སྦྱིན་བདག་ཚང་མ་མིས་འཕྲོག་ཚར་འདུག་དེ་ཡོད་རེད། ད་དེ་ཕྱེད་ཀ་ད་རྩེད་མོ་ཞུས་པ་ཡིན། ཕྱེད་ཀ་དངོས་གནས་རེད། ད་ང་མང་པོ་གོ་སོང་དེ་འདྲས། དེ་འདྲའི་དཀའ་ངལ་ད་དེ་འདྲའི་དཀའ་ངལ་དེ་ང་ཚོ་ཤེས་དགོས་ཀྱི་འདུག་བ། ང་ཚོ་ཤེས་དགོས་འདུག་ཁ་ཤས་མཁྱེན་གྱི་ཡོད་རེད། ཁ་ཤས་མཁྱེན་གྱི་ཡོད་མ་རེད། ཨ་འོ་ད་དེ་འདྲའི་ཆོས་པ་ལ་ཡང་དཀའ་ངལ་དེ་འདྲ་ཡོད་ས་རེད་བསམ་བསམ་འདྲ་པོ་ཡོང་གི་འདུག་དེ་ཡོད་རེད་འདུག་ཚང་མས་ཤེས་དགོས་རེད། འོ་དེ་ཡིན་དུས་ད་དེ་འདྲའི་དཀའ་ངལ་ཡོད་པ་དེ་ང་ཚོའི་དཀའ་ངལ་དེ་ལ་གདོང་ལེན་དེ་ག་བ་བྱེད་དགོས། ད་ནི་འདི་ནས་རེད། ད་བདག་འཛིན་ཟེར་ཡ་དེ་འདི་ནས་བྱུང་གི་འདུག་བ། འོ་དེ་འདྲ་ཡིན་དུས་གཅིག་གི་ལོ་གསུམ་ཕྱོགས་གསུམ་དང་མཚམས་རི་ཁྲོད་འགྲིམ་ཡིན། ད་གཅིག་གི་རེད། ཞག་བརྒྱ་བསྙེན་བརྒྱ་བྱས་པ་རེད། ཚེ་དང་སྒྲུབ་པ་སྙོམས་པ་རེད་ཟེར་ལབ་པ་ཡིན་ན་ཡང་འགག་ཅིག་ལ་ལྷུང་ཡོང་དུས་དཀའ་ལས་ཁག་པོ་འདུག་དེ་འདྲ་ཡིན་དུས། ཇོ་བོ་བཀའ་གདམས་པའི་མན་ངག་གི་ལུགས་ལ་མཚམས་རི་ཁྲོད་ཟེར་ཡ་དེ་ཡིན་གཅིག་མིན་གཉིས་གནས་དབེན་པ་ཅིག་ལ་འགྲོ་དགོས་ཀྱི་མ་རེད། ཉི་མ་རེ་རེ་བཞིན་དུ་དྲན་ཤེས་བག་ཡོད་ཡག་པོ་བྱས་བསྟེན། བསམ་སྦྱོར་མཐའ་དག་བྱང་ཆུབ་ཀྱི་རླབས་ཆེན་གྱི་སྤྱོད་པ་ནང་ལ་ཕར་འགྲོ་ཐུབ། དྲན་ཤེས་བག་ཡོད་བསྟེན། ལྷག་པར་དུ་བདག་འཛིན་འདི་གི་ཐོག་ལ་ཡང་རྩལ་སྦྱངས། དེ་ལ་ཡང་རྩལ་སྤྲུགས་ནས་ཉམས་ལེན་བྱེད་ཐུབ་ན་རི་ཁྲོད་ད་ག་རང་རེད་ད། འདི་ལས་ལྷག་པའི་རི་ཁྲོད་འགྲོ་ས་ཡོད་མ་རེད་ད། ག་ཤེད་ཐག་རིང་པོ་མི་རྩ་ནས་ཐུག་ས་མེད་པ་ཅིག་ལ་ཡ་ཞག་ཉི་མ་50 60་དེ་འདྲའི་ལམ་ཁ་ལ་ཡང་འགྲོ་ནས་མཚམས་བསྡད་པ་ལས་ཉི་མ་རེ་རེ་བཞིན་དུ་ཅིག་སྤྱོད་པ་དེ་ཚོ་ཁྲིད་ད། བསམ་བློའི་འཁྱེར་སོ་ལུས་ངག་ཡིད་གསུམ་གྱི་སྤྱོད་པ་འདི་ཉམས་ལེན་གྱི་ནང་དུ་འགྲོ་ནས་ཕྱི་ཡི་རྐྱེན་སྣང་བ་སྣ་ཚོགས་པ་དགྲ་གཉེན་བར་མ་དང་བསྟོད་སྨད་གང་བྱུང་བ་ཡིན་ན་དེ་ཐམས་ཅད་དེ་ཉམས་ལེན་གྱི་རྐྱེན་ལ་ཚུར་བསྒྱུར་བྱས་ནས་ཉམས་ལེན་གྱི་ལམ་དུ་ཚུར་བསྒྱུར་བྱས་ནས་ཉམས་ལེན་ནང་ལ་ཕར་སྤུངས་ཐུབ་ན་རི་ཁྲོད་ཟབ་ཤོས་དེ་རེད། མཚམས་ཟབ་ཤོས་དེ་རེད། ཆོད་ཆེ་བ་ཡོད་རེད། ནུས་པ་ཆེ་བ་ཡོད་རེད། རླབས་ཆེ་བ་ཡོད་རེད། ཁྱུང་གི་ནམ་མཁའ་ནང་ཁྱུང་ནམ་མཁའ་ལ་འཕུར་བ་ལྟ་བུ་རེད། རླབས་ཆེན་པོ་རེད། དེ་མིན་ཉམས་ལེན་ཐམས་ཅད་དེ་འབུ་གྲོག་མ་ས་ནས་འགྲོ་བསྡད་པ་འདྲ་བོ་རེད། ཞེ་དྲག་རླབས་ཆེན་པོ་ཡོད་མ་རེད། དེ་རེད་འདུག་བ། དེ་འདྲའི་བསམ་བློ་བཏང་ཡོང་དུས་ད་ང་ཚོ་འགག་རྩ་ཅིག་ལ་ཐུག་ཡོད་རེད། ཉམས་ལེན་བྱས་པ་དེ་སེམས་རྒྱུད་ལ་ཚུར་སྦྱར་དགོས་ཀྱི་འདུག་བ། སྐར་མ་རེ་རེ་ཡིན་ན་འཕྲོ་བརླག་མ་སོང་བ། གཅིག་བྱས་ཡིན། གཉིས་བྱས་ཡིན། བླ་མ་མང་པོ་བསྟེན་ཡིན། ཆོས་མང་པོ་ཞུས་ཡིན། གདམས་ངག་མང་པོ་ཞུས་ཡིན་ཟེར་ནས་གྲངས་ཀ་བརྒྱབ་བསྡད་པས་ཕན་གྱི་མི་འདུག་ཐོབ་ཡིག་དེ་ཚོ་འདི་ག་ཙམ་ཞིག་ཅོག་ཙེ་སྒང་ལ་སྤུངས། འདི་ངའི་ལུང་ཐོབ་རེད་ད་ཟེར་ན་དེ་ཕན་གྱི་མི་འདུག་བ། དེ་ཐོབ་ཀྱི་ཡོད་མ་རེད། འདི་ངའི་གི་ཐོབ་ཡིག་རེད། འདི་ངའི་དབང་ཐོབ་པ་རེད། འདི་ངའི་ཁྲིད་ཐོབ་པ་རེད་ཟེར་ནས་མང་པོ་བཤད་བསྡད་པ་ཕན་གྱི་མི་འདུག་གང་དང་གང་ཐོབ་པ། གང་དང་གང་ཐོས་པ་དེ་སེམས་ལ་ཚུར་སྦྱར་རོགས་གནང་། དེ་སྦྱར་དགོས་ཀྱི་འདུག་དེ་སྦྱར་ན་བླ་མ་གོང་མས་གཟིགས་པ་ཡིན་ན་ཡང་ཐུགས་དགྱེས་ཀྱི་རེད། སོ་སོ་སོ་སོའི་བསམ་བློ་བཏང་པ་ཡིན་ན་སེམས་ལ་ཡང་གདེང་ཅིག་འདུག་ངས་ཆོས་ཞུས་པ་དེ་འཕྲོ་བརླག་བཏང་མེད། ཆོས་མང་པོ་དེ་ཞུ་རྒྱུ་བྱུང་མ་སོང་། བླ་མ་མང་པོ་བསྟེན་མེད། བླ་མ་གོང་མ་ཚོ་ཡིན་ན་ནི་ད་སྐུ་ཚེ་ཁོ་རང་ལ་ཡང་དགེ་བའི་བཤེས་གཉེན་བསྟེན། སྐུ་ཚེ་དེ་ཁོ་རང་ལ་ཡང་ཉམས་ལེན་གནང་བཞག་པ་མ་གཏོགས་སྦྱིན་བདག་ངོ་སྲུང་དགོས་ཀྱི་མི་འདུག་མི་འདུག་བ། སྦྱིན་བདག་བརླག་འགྲོ་ཡ་ལ་སེམས་ཁྲལ་དགོས་ཀྱི་མི་འདུག་སྦྱིན་བདག་འཚོལ་ག་འགྲོ་དགོས་ཀྱི་མི་འདུག་སྦྱིན་བདག་མགྲོན་ཁང་ནང་ལ་བསྡད་པའི་སྐབས་སུ་བསྡད་འདུག་མི་འདུག་བཏང་ནས་ཁ་པར་བཏང་དགོས་ཀྱི་མི་འདུག་རེད་འདུག་བ། དེ་ནས་མི་གཅིག་འགྲོ་སོང་ཟེར་ན་ཨོ་ཡེ་དེ་སྦྱིན་བདག་དེ་འཕྲོག་མ་སོང་ཨ་ཟེར་རོ། དེ་འདྲ་གི་རྐུབ་ལ་བལྟ་དགོས་ཀྱི་མི་འདུག་དེ་དུས་ཡོད་མ་རེད་བ། ད་རུང་ཡང་མཚམས་རི་ཁྲོད་བཞུགས་མཁན་ཐམས་ཅད་དེ་ཡ་གི་ཉམས་ལེན་གནང་བསྡད་པའི་སྐབས་སུ་ཡང་མི་གཅིག་སླེབས་གཉིས་སླེབས་སོང་། ཨོ་ད་འདུ་འཛི་སླེབས་ཡོང་གི་འདུག་བར་ཆད་ཡོང་གི་འདུག་བར་ཆད་དེ་ཆོས་ཀྱི་བར་ཆད་རེད། ད་ཡག་པོ་མི་འདུག་ཟེར་ནས་ཡང་ཡ་རི་ཁྲོད་ནས་ཡ་ཡང་རི་ལ་ཕར་ཕེབས། ཡང་གནས་དབེན་པ་ནས་དབེན་པ་དབེན་པ་ཡ་ཡ་ད་མི་མེད་ལུང་པའི་བྲག་ཕུག་ལ་ཕེབས་འགྲོ་བ་རོ། དེང་སང་ཡང་ཁ་ཤས་མར་ཕེབས་ཡོང་ར། ཨོ་དེ་ཡང་རྐྱེན་ངན་པ་འདུག་ཟེར་མར་ཕེབས་ན་མར་ཕེབས་མ་ཡོང་ཨ། ཡར་ཕེབས་ག་ར། ཡ་ཨོ་འདུག་ཟེར། མི་མེད་ལུང་པའི་བྲག་ཕུག་ཏུ། ཅོ་ཆོས་སྡེ་བ་ལ་གསང་དུས་མེད། བླ་མ་དུས་གསུམ་སངས་རྒྱས་ལ། ཡིད་སྡུག་བསྔལ་བ་ལ་འབྲལ་དུས་མེད། ཡར་ཕེབས་དགོས་པ་རེད། ཡར་ཕེབས་ན་འགྲོ་དོན་ཕྱོགས་མེད་ཡིན་ནའི་ཡོང་བ་རེད་མ་གཏོགས་མར་ཕེབས་ཚར་ན་འགྲོ་དོན་ཕྱོགས་མེད་ཡོང་ཐུབ་ཡ་དཀའ་ལས་ཁག་པོ་རེད། ཡང་ཆགས་སྡང་གི་ནང་ལ་མར་རེད་བ། ཨ་ག་རེ་བྱས་སོང་། ཨ་ལྟས་ངན་ཆོས། ཨ་ཨོ་ཙི་ཤོག་ཨ་ཆོས་ཆོས་ཟེར་དེ་ད་སླེབས་འགྲོ་གི་རེད། འགྲོ་དོན་ཕྱོགས་མེད་ཡོང་དགོས་ན་གནས་དབེན་པ་ལས་ཡར་འགྲོ་དགོས་པ་རེད། ཡར་འགྲོ་ཡར་འགྲོ་ཡར་འགྲོ་བྱས་པ་ན་ད་འགྲོ་དོན་ཕྱོགས་མེད་དེ་རེད། བཀའ་བརྒྱུད་པའི་གི་ད་བརྒྱུད་པ། སྒྲུབ་བརྒྱུད་པའི་གི་ད་བརྒྱུད་པ་ངོ་མ་དེ་དེ་ནས་ཡོང་ཐུབ་པ་རེད། གནས་དབེན་པ་ནས་ཡོང་གི་ཡོད་རེད། དེ་ཚོ་དེ་འདྲ་ཡིན་དུས། ཞོར་ལ་རྩེད་མོ་ཡང་ཞུས་པ་ཡིན་ལ་དངོས་ཡོད་གནས་ཚུལ་ཡང་ཞུས་པ་ཡིན། དེ་འདྲ་ཡིན་དུས་ད་དེ་འདྲ་ཅིག་གི་ད་ང་ཚོ་ཉམས་ལེན་གནང་ཡ་དེ་ཞེ་དྲག་གལ་ཆེན་པོ་རེད། ཅིག་དེ་ཆོས་འཇོན་གི་མ་རེད་ཐུབ་གི་མ་རེད་ཟེར་དེ་ལབ་རྒྱུ་ཡོད་མ་རེད། འཇོན་གི་རེད། ཐུབ་གི་རེད། ང་ཚོ་འདོད་ཆགས་ནས་འཇོན་གི་འདུག་ཞེ་སྡང་ནས་འཇོན་གི་འདུག་ཕྲག་དོག་ནས་འཇོན་གི་འདུག་ང་རྒྱལ་ནས་འཇོན་གི་འདུག་དེའི་ཐོག་ནས་ག་ཚོད་འཇོན་གི་འདུག་ མི་བསད་དགོས་ས་ལ་ནི་བསད་ཀྱི་འདུག་ཁ་གཏད་བཅག་དགོས་ས་ལ་ཁ་གཏད་བཅག་གི་འདུག་ད་ནི་ཚིག་ངན་པ་ཅིག་བཤད་མ་ཐུབ་ན་ཡང་དེ་བཤད་ས་ཨེ་ཉན་མི་ཉན་བལྟས་ནས་ཚུར་ལ་སྐད་ཡོད་ས་ན་ཕར་ལ་སྨད་དེ་ལབ་མ་ཐུབ་ན་སེམས་པ་རྩ་ནས་སྐྱིད་པོ་མི་འདུག་བ། སྐྱིད་པོ་ཡོད་མ་རེད་ད། རེད་འདུག་ག་ཚུར་ལ་འགྲམ་ལྕག་ཅིག་གཞུས་སོང་ན་དེ་ཕར་རྒྱབ་མ་ཐུབ་ན་ཡང་ད་དོ་དགོང་གཉིད་ཁུག་ཡ་མེད་པ་100%་རེད། སང་ཉིན་ཞོགས་ཀས་ནས་ཁོ་ག་བ་འགྲོ་སོང་ལྟ་ནས་བཙལ་བསྡད་ཀྱི་རེད་བ། ཁོས་ལྷམ་ཅིག་མཐོང་སོང་ན་འོ་ལྟས་ངན་ཁོ་འདིར་འཛུལ་འདུག་བ་བསམ་བསམ་འདྲ་བོ་ཞིག་ཡོང་གི་འདུག་བ། འོ་དེ་འདྲ་ཡོད་རེད། ད་དེ་ང་ཚོ་དངོས་ཡོད་གནས་ཚུལ་རེད་བ། འོ་དེ་འདྲ་མ་གནང་རོགས་གྱིས། གནང་གི་འདུག་ཞུས་མེད། དེ་འདྲ་མ་གནང་རོགས་གྱིས། སྔོན་མ་གནང་ཡོད་མ་རེད་ལ་མ་འོངས་པ་ལ་ད་ག་རང་མ་གནང་རོགས་གྱིས། འོ་དེ་འདྲ་བྱས་པ་ཡིན་ན་ང་ཚོ་བཀའ་བརྒྱུད་སྨོན་ལམ་ཚོགས་ན་ཡང་ཕན་ཐོགས་ཐེབས་འདུག་རྡོ་རྗེ་གདན་ལ་ཡང་ད་རྒྱལ་དབང་ཀརྨ་པ་གི་ད་ཐུགས་རྗེ་བརྟེན་ནས་བཀའ་བརྒྱུད་སྨོན་ལམ་རྒྱ་ཆེན་པོ་དེ་འདྲ་ཞིག་གནང་གི་ཡོད་རེད། དེ་ནས་ཡར་ཅིག་ད་དར་དགོས་ཀྱི་འདུག་བ། བྱིན་རླབས་ཅིག་ཡོང་དགོས་ཀྱི་འདུག་བ། ནུས་པ་ཅིག་ཐོན་དགོས་ཀྱི་འདུག་བ། དེ་ནུས་པ་ཐོན་ཡག་ལ་ཆོས་གོས་སེར་ལྷབ་ལྷབ་ཅིག་གོན་བསྡད་པས་ཕན་གྱི་མི་འདུག་འཁར་གསིལ་དང་ལྷུང་བཟེད་ཅིག་འཁྱེར་བསྡད་པས་ཕན་གྱི་མི་འདུག་མི་འདུག་བ། དེ་དག་དེ་དྲན་ཤེས་བག་ཡོད་ཀྱི་རྟེན་རེད། དྲན་ཤེས་བག་ཡོད་ཀྱི་རྟེན་དེ་གི་ཐོག་ནས་འཁར་གསིལ་དེ་འཁྱེར་དགོས་པའི་རྒྱུ་མཚན་ག་རེ་རེད་ཤག་ལྷུང་བཟེད་དེ་ཐོགས་དགོས་པའི་རྒྱུ་མཚན་ག་རེ་རེད་ཤག་ཆོས་གོས་དེ་གོན་པའི་རྒྱུ་མཚན་ག་རེ་རེད་ཤག་གདིང་བ་དེ་བཏིང་པའི་དོན་དག་ག་རེ་རེད་ཤག་ཟེར་དེ་དག་ང་ཚོ་དྲན་གསོ་བཏང་ཡག་གི་རྐྱེན་ཆགས་བསྡད་ཀྱི་ཡོད་རེད། རྐྱེན་ཙམ་ཞིག་རེད་མ་གཏོགས་དངོས་གཞིའི་ཉམས་ལེན་མ་རེད། དེ་ཚོ་རེད་དེ། ད་རྐྱེན་དེ་གི་ཐོག་ནས་ངོ་ཅིག་འཕྲོད་དགོས་ཀྱི་ཡོད་རེད། ངོ་འཕྲོད་ཡག་ལ་སོ་སོ་གི་ཐོག་ཏུ་བབས་བསྡད་པའི་འགན་འཁྲི་དེ་ག་རེ་རེད་ཤག་དེ་ང་ཚོ་ངོ་ཤེས་དགོས་ཀྱི་འདུག་བ། དེ་ང་ཚོས་ཤེས་དགོས་ཀྱི་ཡོད་རེད། ལྷག་པར་དུ་དགེ་འདུན་པ་ཐམས་ཅད་ཀྱིས་ངེས་པར་དུ་མཁྱེན་དགོས་ཡ་ཅན་ཞིག་རེད། མཚམས་པ་དང་རི་ཁྲོད་པ་ཐམས་ཅད་ཀྱིས་ངེས་པར་དུ་མཁྱེན་དགོས་པ་རེད། སྒྲུབ་པ་ཉམས་ལེན་པ་ཐམས་ཅད་ཀྱིས་ངེས་པར། ང་ཚོ་བཀའ་བརྒྱུད་ཟེར་ཡ་དེ་སྒྲུབ་བརྒྱུད་ཀྱི་བསྟན་པ་ཡིན་ཟེར་གྱི་ཡོད་རེད། སྒྲུབ་བརྒྱུད་ཀྱི་བསྟན་པ་མཐོང་ཡ་མི་འདུག་བ། ཁྱད་ཆོས་ཤིག་དགོས་རེད་བ། འབྲུག་པའི་ཁྱད་ཆོས་ག་རེ། ཨེ་མ་ཟླ་ཚེས་ཟེར་ཟ་བསྡད་ཀྱི་ཡོད་རེད་ད་ལྟ་ཡང་། ང་ཚོས་ཟ་གི་ཡོད་རེད་ད། ང་འབྲུག་པ་རེད། ང་ཚོས་ཨེ་མ་ཟླ་ཚེས་ཟ་གི་ཡོད། ད་ལྟ་ཡང་ཟ་གི་ཡོད། ཨེ་མ་ཟླ་ཚེས་མེད་དུས་ཙམ་པ་ལ་བློ་བདེ་པོ་ཞིག་མི་འདུག་ཡོད་དུས་ཟ་གི་ཡོད་མཚམས་མཚམས། འོ་རེད་འདུག་ག་དེ་ཁྱད་ཆོས་རེད། ང་ཚོ་སྒྲུབ་བརྒྱུད་ཀྱི་ཁྱད་ཆོས་དེ་ག་རེ། སྒྲུབ་བརྒྱུད་ཀྱི་ཁྱད་ཆོས་དེ་རི་ཡི་བུ་བྱས། ན་བུན་གྱི་གོས་གྱོན། གྱོང་ལྟོ་གོས་གཏམ་གསུམ་ལ་བསྐུར། བློ་ཕུགས་ཆོས་ལ་གཏད། ཆུ་ཕུགས་སྤྲང་མོ་གཏད། སྤྲང་ཕུགས་ཤི་ལ་གཏད། ཤི་ཕུགས་གྲོག་དོང་སྐམ་པོ་ལ་གཏད་པའི་གཏད་ས་ཆེན་པོ་ཞིག་གི་ཉམས་ལེན་དེ་སྒྲུབ་བརྒྱུད་པའི་ཁྱད་ཆོས་རེད། ད་དེ་ཕལ་ཆེར་ཡོད་མ་རེད། མི་འདུག་ག་ད་ལོ་གསུམ་ཕྱོགས་གསུམ་ད་ལྟ་ཡང་རྒྱུན་མ་ཆད་པ་ཅིག་བཞུགས་ཡོད་རེད། ཡིན་ན་ལོ་གསུམ་ཕྱོགས་གསུམ་གྱི་ཐོག་ནས་ག་ལ་གང་འཚམ་ཅིག་ཕན་ཐོགས་ཡོང་བསྡད་ཀྱི་ཡོད་རེད། ད་དེ་ལས་ཀྱང་བུ་བླ་མ་བས་ཀྱང་སློབ་མ་བཟང་། སློབ་མ་ལས་ཀྱང་ཡང་སློབ་བཟང་བའི་གི་ཁྱད་ཆོས་སྒྲུབ་བརྒྱུད་ཡིད་བཞིན་ནོར་བུའི་ཁྱད་ཆོས་ཤིག་ཡོད་རེད། དེའི་ཁྱད་ཆོས་དེ་ང་རང་ཚོ་ཚང་མའི་གི་འགན་ཁུར། ཡར་བླ་མ་དང་སྤྲུལ་སྐུ་རིན་པོ་ཆེ་རེད་ཟེར་ནས་སྐྱེ་རྒྱུ་མེད་པ། མར་ཉམ་ཆུང་རེད་ཟེར་ནས་སྐྱེ་རྒྱུ་མེད་པ། བར་ཐག་དེ་ལ་ཕྱག་མཛོད་རེད་གཉེར་པ་རེད་ཟེར་དེ་སྐྱེ་རྒྱུ་མེད་པ་བྱས། ཐམས་ཅད་ཀྱི་འགན་གཅིག་ཁུར་གྱི་ཐོག་ནས་ཉམས་ལེན་འདི་གནད་དུ་འགྲོ་ཐུབ་པ་བྱེད་ཡ་ལ་མི་རིགས་ཀྱི་ཕྲག་པར་རང་འགན་རེ་རེ་ཡོད་རེད་མ་གཏོགས། བླ་མ་རེད། སྤྲུལ་སྐུ་རེད། རིན་པོ་ཆེ་རེད་ཟེར་ནས་གཅིག་པུ་གི་འགན་ཁུར་མ་རེད། བླ་མ་སྤྲུལ་སྐུ་རིན་པོ་ཆེ་ཟེར་མཁན་དེ་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཅིག་རེད་མ་གཏོགས་ཆོས་ཀྱི་ཁྱད་ཆོས་གང་ཡང་མ་རེད། རེད་འདུག་ག་སོ་སོའི་ཉམས་ལེན་ཡག་པོ་བྱས་ནས་ལྟ་སྒོམ་སྤྱོད་གསུམ་གནད་ལ་འགྲོ་ཐུབ་པ་ཞིག་ལྷག་པར་དུ་ཇོ་བོ་མན་ངག་ནས་བརྒྱུད་པའི་ཉམས་ལེན་འདི་འདྲ་ཞིག་གནད་དུ་འགྲོ་ཐུབ་ན་ཁྱེད་རང་ཚོ་ཚང་མ་རིན་པོ་ཆེ་རེད། མིང་དགོས་ཡ་ཡོད་མ་རེད། གོ་གནས་སྤྲད་དགོས་ཡ་ཡོད་མ་རེད། ལག་ཁྱེར་འཁྱེར་དགོས་ཡ་ཡོད་མ་རེད། རེད་འདུག་ག་ང་རིན་པོ་ཆེ་ཡིན་ཟེར་ནས་སྐེ་ལ་པཱ་སི་བཏགས་ནས་འགྲོ་བསྡད་པ་ནས་གང་ཕན་གྱི་མ་རེད། ག་རེ་བྱེད་ཐུབ་ཀྱི་རེད། པེ་ཤག་ཅིག་བཟོ་ཐུབ་ཀྱི་རེད། ད་ག་རེད་ད། རེད་འདུག་ག་རྒྱ་མི་དེ་ཚོ་གིས་རིན་པོ་ཆེ་ཟེར་དུས་པེ་ཤག་ཡག་པོ་སྤྲད་ཀྱི་འདུག་ག་དེ་ནས་གྲྭ་པ་ཟེར་དུས་པེ་ཤག་རག་ཡོད་མ་རེད་ད། དེ་རེད་ད་འགྲོ་སྟངས། དེ་ཡིན་དུས་ད་རིན་པོ་ཆེ་ཟེར་དུས་པེ་ཤག་བསྡུ་ཡ་རེད། རེད་འདུག་ག་ང་རིན་པོ་ཆེ་ཡིན། པེ་ཤག་འཁྱེར་ཤོག་ང་ལ་ནུས་པ་ཡོད། ད་དེ་རང་རེད། དེ་འདྲ་ཡིན་དུས་ཆོས་པ་མང་པོ་ཡོད་རེད་དེ་མཐོང་གི་མི་འདུག་ག་མིང་མེད་ན་མཐོང་ཐུབ་ཀྱི་མི་འདུག་ག་ཆོས་བྱེད་མཁན་དེ་མི་ཉམ་ཆུང་ནང་ལ་གང་དེ་ཡོད་རེད། ཉམས་ལེན་ཡག་པོ་ཡོད་མཁན་ཉམ་ཆུང་ནང་ལ་ཡོད་རེད་དེ་མཐོང་གི་མི་འདུག་ག་རེ་ཟེར་ན་ཁོ་ལ་མིང་ཡོད་མ་རེད། སྙིང་རྗེ། འོ་དེ་འདྲ་རེད་འདུག་མིང་མེད་ཚར་དུས་ཆོས་པ་རེད་ད། ཁོ་སྒོམ་ཆེན་པ་རེད་ད། རི་ཁྲོད་པ། མདོག་ཆ་དེ་རེད་ད་ཅང་ཡིན་ས་མ་རེད་ཟེར་གི་རེད་བ། ད་དེ་རེད། ང་ཚོ་འགྲོ་སྟངས་དེ་རེད། ད་གོས་སེར་རྫིག་པོ་ཅིག་གོན། མདོག་ཡག་པོ་ཅིག་ཡོད། འདྲ་ཆགས་པོ་འདྲ་ཅིག་ཡོད་པ་ཡིན་ན་གང་མེད་ན་ཡང་འདི་གཅིག་རེད་ད་ཟེར་ན་དངོས་གནས་ཡིན་ས་རེད་ད་ཟེར་གཅིག་རེད་བ། དེ་འགྲོ་སྟངས་དེ་ག་རེད། ཁོ་འཇིག་རྟེན་གྱི་འགྲོ་སྟངས་དེ་འདྲ་ཡིན་དུས་དེ་འདྲའི་དབང་དུ་མ་སོང་བ་ཉམས་ལེན་གྱི་གནད་ཀྱི་ནང་ལ་ད་དེ་གནང་རོགས་གྱིས། ད་ཞོར་ལ་འདུག་ཟེར་ཞུས་པ་ཡིན།